བཀྲ་ཤིས་བདེ་ལེགས། ཕྱི་ལོ་2024་གི་ལོ་གསར་པ་ལ་ཨེ་ནི་དྲ་གྲོགས་རྣམ་པ་ལྷན་རྒྱས་དང་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ་ཨེ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨེ་ནི་ལོ་འདི་རྣམ་པ་ལྷན་རྒྱས་བྱ་བ་ལམ་འགྲོ་ཡོང་ཡ་དང་ནད་མེད་ཚེ་རིང་གི་ཨེ་ནི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ད་དེ་རིང་2024་གི་སྤྱི་ཟླ་དང་པོའི་ཚེས་11་རེད། སོང་ཙང་ད་དེ་རིང་དེ་ཨ་མི་རི་ཀ་ཝ་ཤིང་ཊོན་གྱི་མངའ་སྡེ་ཝི་ཇི་ནི་ཡ་ལ་ཡ་གནམ་གཤིས་དེ་ཚོ་དཔེ་སྐྱིད་པོ་རེད་ཤག་ཉི་མ་ཚ་པོ་འདུག་ཨེ་ནས་གྲང་མོ་ཞེ་དྲག་མི་འདུག་སོང་ཙང་ད་ད་རེས་ཅིག་ལོ་གསར་པ་འདི་ལ་ཡ་ཨེ་ནས་ཅིག་གི་ཁ་སོག་རེད། ད་ང་རང་ཚོ་ཕ་གའི་དུས་རྒྱུན་དུ་ད་ཅིག་གི་དྲ་གྲོགས་མང་པོ་ཞིག་མཉམ་དུ་ཡང་ང་རང་ཚོ་ཕ་གའི་བཀའ་མོལ་འདྲ་པོ་ཞུས། ཨེ་ནི་རྣམ་པ་ཚོས་ཀྱི་ཡང་ཅིག་ཕ་གའི་གསན་གཟིགས་གནང་མཁན་མང་པོ་འདུག་ཨེ་ནི་རྒྱབ་སྐྱོར་གནང་མཁན་མང་པོ་བྱས། ཨེ་ནི་ཕ་གའི་ཅིག་ག་རེ་ཟེར་དགོས་རེད། ཡང་འདུག་བ་ཅིག་གི་ད་དེང་སང་སྐད་ཆ་བཤད་ཀྱི་མི་འདུག་ག་འདྲ་ཡིན་ན་ཟེར་ཡ་དེ་འདྲ། བདེ་པོ་ཡིན་པས་ཟེར་ཡ་དེ་འདྲ་ཡོང་གི་འདུག་བ། སོང་ཙང་ཨེ་ནི་དེ་རིང་ད་ལོ་གསར་པ་དེ་གི་ལོ་གསར་པ་འདི་ལ་ཡ་ཨེ་ནི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་བྱས་ནས། ད་གལ་ཆེའི་ནང་ནས་གལ་ཆེ་འདི་ཨེ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནི་སྐུ་ཚེ་རིང་པོ་བཞུགས་ཡ་དང་། ཨེ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་ཡ། ཨེ་ནི་བོད་དོན་བདེན་མཐའ་གསལ་ཡ་དང་། ཨེ་ནི་བོད་མིའི་སྒྲིག་འཛུགས་འདི་ཨེ་ནི་ཚགས་ཚུད་པོ་དང་། ཨེ་ནི་ཕ་གའི་ལས་དོན་གང་ཅིའི་ཐད་ནས་ད་ཕ་གའི་བྱ་བ་ལམ་འགྲོ་དང་། ཨེ་ནི་ང་རང་ཚོའི་རྩ་དོན་འགྲུབ་ཡག་གི་སྨོན་འདུན་འདུག་ཞུ་ཡ་ཡིན། ད་དེ་དང་སྦྲགས་བྱས་ནས་ད་དེ་རིང་རྣམ་པ་ཚོ་མཉམ་དུ་ཅི་འདྲ་མི་འདྲ་འདྲ་པོ་ཞིག་ཡང་ཅིག་བཀའ་མོལ་ཚིག་འགའ་ཤས་ཞུས་ན་བསམ་སོང་། སོང་ཙང་ད་ཐོག་མ་དེ་ལ་ཡ་ད་ང་རང་ཚོ་ལོ་གསར་པ་སླེབས་པ་རེད། ཨེ་ནི་ལོ་རྙིང་པ་འདི་འདས་ཟིན་པ་རེད། ད་ལོ་རྙིང་པ་འདིའི་ནང་ལ་ཡ་ད་ཅིག་གི་ང་རང་ཚོ་ཅིག་སུ་དང་སུ་འདྲ་པོ་ཅིག་ཡིན་པ་ཡིན་ནའི་ད་སོ་སོའི་གི་ཕ་གའི་སྒེར་གྱི་མི་ཚེ་སྐྱེལ་ཡ་ཡིན་ནའི་རེད། ཨེ་ནི་སྤྱི་པའི་དང་ཨེ་ནི་ཅིག་ང་རང་ཚོ་བོད་མིའི་རྩ་དོན་ཐོག་ལ་ཡིན་པ་ཡིན་ནའི་རེད། ཐོག་ལ་ཡ་ཨེ་ནི་ཅིག་ཕ་གའི་དགོངས་པ་བཞེས་ཡ་དང་ཨེ་ནི་ཅིག་ཕ་གའི་བསམ་བློ་བཏང་སྟངས་དང་ཨེ་ད་ག་ནང་བཞིན་གྱི་ད་ཕ་གའི་བྱ་བ་ག་འདྲས་བྱས་པ་ཡིན་ནའི་ད་ལས་བཟང་པོ་ཅིག་ཕ་གའི་བྱ་བ་བསྒྲུབས་ཡོད་པ་ཡིན་ན་ནི་ཨེ་ད་འདི་ཕ་གའི་ད་ལོ་རྙིང་པའི་ནང་ལ་ད་ང་རང་ཚོ་གྲུབ་འབྲས་འདྲ་པོ་ཅིག་དང་ཨེ་འདི་ཕ་གའི་བསོད་ནམས་ཀྱི་ཚོགས་བསགས་ཡ་འདྲ་པོ་ཞིག་ཆགས་འགྲོ་གི་ཡོད་རེད། ཨེ་ད་ག་ནང་བཞིན་གྱི་ད་ཕ་གའི་ཅིག་ལོ་རྙིང་པའི་ནང་ལ་ཡ་ཕ་གའི་ཅིག་སོ་སོའི་བསམ་བློ་བཏང་ནས་བལྟས་ད་འདི་འདྲའི་ཅིག་ཡག་པོ་རང་བྱུང་མི་འདུག་ཐུགས་ལ་དགོངས་པ་ཡིན་ན་ནི་ད་ལོ་འདི་2024་འདིའི་ནང་ལ་ཡ་ད་ཤུགས་རྒྱག་ཡ་རེད། སོང་ཙང་ད་ང་རང་ཚོ་ལོ་གཅིག་2023་ཟེར་ཡ་གི་ད་ཞག་མ་360་འདི་བསམ་བློ་ཞིག་བཏང་པ་ཡིན་ན་ད་དྲན་པའི་ཡུལ་ཙམ་རེད་མ་གཏོགས་ད་ཅིག་གི་ཕ་གའི་ལག་པ་བསྟན་ཡ་ཟེར་ཡ་ད་དམིགས་བསལ་གང་ཡང་ཡོད་མ་རེད། སོང་ཙང་ཨེ་ནི་ད་རྣམ་པ་ལྷན་རྒྱས་ཚང་མས་མཁྱེན་གྱི་རེད། ཡིན་ནའི་ད་ག་ཅིག་ཕ་ཅི་འདྲ་མི་འདྲ་བཀའ་མོལ་འདྲ་པོ་ཞིག་འདུག་ཞུས་པ་ཡིན། འདི་དང་ད་ང་རང་ཚོ་ཅིག་ང་འདྲ་པོ་ཅིག་ཡིན་ན་ནམ་ཅིག་ཕ་གི་སྐད་ཆ་བཤད་བསྡད་ཡ་དང་ཅིག་སེམས་འཚབ་བྱས་བསྡད་ཡ་དེ་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་བོད་མིའི་རྩ་དོན་དང་ད་ཞེ་པོ་ཅིག་གི་རྒྱ་ཆེན་པོ་གི་འཛམ་གླིང་རྒྱལ་སྤྱིའི་གི་འདི་འདྲའི་ཐོག་ལ་ཡ་ཅིག་ཞེ་པོ་ཅིག་ཕ་གི་དོ་ཁུར་ཡོད་ནའི་མེད་ནའི་ད་ང་རང་ཚོ་ཕ་གི་ཅིག་ག་རེ་ཟེར་དགོས་རེད། བོད་ཕྱི་ནང་གཉིས་ཀྱི་ད་ཕ་གི་རྩ་བ་འདྲ་བོ་དེ་བོད་མིའི་སྒྲིག་འཛུགས་ཡིན་དུས་དེ་ཚོའི་ཐོག་ལ་ཡང་ཏོག་ཙམ་ཕ་གི་སེམས་ཁྲལ་འདྲ་བོ་ཅིག་དང་འགན་ཁུར་འདྲ་བོ་ཅིག་འདུག་སེ་འཁྱེར་ནས་ཨེ་འདུག་སེ་ཅིག་ག་རེ་ཟེར་དགོས་རེད། མཚམས་མཚམས་ལ་ཡང་ཅིག་ཕ་གི་སྤྱི་པའི་ཞབས་ཕྱི་འདྲ་བོ་དེ་འདྲའི་ཞུས། མཚམས་མཚམས་ལ་ད་ད་ལྟའི་ཆ་ལ་དྲ་རྒྱའི་དུས་བབ་ཡིན་དུས་ཅིག་ག་རེ་ཟེར་དགོས་རེད། ད་སྤྱི་ཚོགས་ནང་ལ་ཡང་བཀའ་མོལ་མང་པོ་འགྲོ་བསྡད་ཀྱི་ཡོད་དུས་ འདི་འདྲའི་གི་ཆ་ནས་ཨེ་ནི་ཡང་ཅིག་སོ་སོ་རྡ་རམ་ས་ལ་ལོ་མང་པོ་ཅིག་བསྡད། ཨེ་ནི་གནས་ཚུལ་མང་པོ་ཞིག་མཐོང་། ད་ག་ནང་བཞིན་གྱི་ཅིག་སོ་སོ་ཡིན་པ་ཡིན་ནའི་ཨེ་ནི་ཡང་དོ་བ་ཅིག་ང་རང་ཚོ་སྤྱི་པའི་གི་ཕ་གའི་ཅིག་བཞུགས་སྒར་རྡ་རམ་ས་ལ་ཡ་ཨེ་ནི་ཞབས་ཕྱི་ཙག་ག་ཙིག་གི་འདི་འདྲའི་ཞུ་ཡ་གི་གོ་སྐབས་ཅིག་བྱུང་། ད་འདི་འདྲ་ཡིན་པའི་ཆ་ནས་ཨེ་ནི་ཡང་ཅིག་གི་གནས་ཚུལ་འགའ་ཤས་འགའ་ཤས་སོ་སོའི་གི་ཕ་གའི་ག་རེ་ཟེར་དགོས་རེད། དངོས་སུ་ཕ་གའི་ད་ཅིག་ཤེས་བསྡད་པ་དང་། ཨེ་ནི་གནས་ཚུལ་ངོ་མ་ག་རེ་ཡིན་པ་དེ་ཡང་མཚམས་མཚམས་འགྲེལ་བཤད་འདྲ་བོ་གསལ་བཤད་འདྲ་བོ་ཞུས་པ་ཡིན་ན་ཨེ་ནི་ཡང་མང་ཚོགས་དུ་བ་ཅིག་ལོ་གཞོན་པ་ཡིན་ནའི་རེད། ཨེ་ནི་ཅིག་དེ་སྔ་ཅིག་ང་རང་ཚོ་གི་ཕ་གའི་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ནང་ལ་ཡང་ཅིག་དོ་སྣང་ཞེ་དྲག་མ་བྱུང་བ་དེ་འདྲའི་ཡིན་པ་ཡིན་ནའི་རེད། འདི་ཚོའི་ཐོག་ལ་ཡང་ཅིག་དགོངས་པ་བཞེས་ལ་ཁྱད་པར་འདྲ་ཞིག་མེད་འགྲོ་བསམ་བྱས་འོ་འདུག་སེ་སྐད་ཆ་བཤད་ཀྱི་ཡོད། སོང་ཙང་ད་ཕ་གའི་ང་རང་ཚོའི་བསམ་བློ་ཞིག་བཏང་པ་ཡིན་ན་ད་སྤྱིར་བཏང་ད་ང་རང་ཚོའི་ཅིག་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་གི་བོད་ནང་ལ་ཡིན་པ་ཡིན་ནའི་རེད། བོད་མི་ཚོས་ཀྱི་ད་ཅིག་སོ་སོའི་རིག་གཞུང་མི་རིགས་ཆས་གོས་ད་ག་ནང་བཞིན་སྐད་ཡིག་ལ་སོགས་པ་ད་དེ་གས་ལ་ཕ་གའི་སྲུང་སྐྱོབ་དང་འབད་བརྩོན་ཧུར་ཐག་པ་ཐག་གནང་ནས་སྐུ་ལས་ཞེ་པོ་ཅིག་སྐྱོན་དགོས་པ་རེད། ད་དེ་དང་དེ་བཞིན་པའི་གི་ད་ང་རང་ཚོ་ཅིག་ཕ་གའི་རང་དབང་ཅན་གྱི་ལུང་པ་ལ་ཡིན་པ་ཡིན་ནའི་ད་59་ལོ་ནས་ད་ང་ཚོ་བཙན་བྱོལ་ལ་འབྱོར་བ་ནས་བྱས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་བརྟེན་འདིའི་བར་ལ་ཡང་ད་ང་རང་ཚོའི་གི་སྐུ་བགྲེས་པ་ད་ཅིག་ཕ་མེས་སྐུ་བགྲེས་པ་མང་པོ་ཅིག་གིས་ཅིག་ཕ་གའི་གཞུང་གི་ཞབས་ཕྱི་ཞུ་ས་ལ་གཞུང་གི་ཞབས་ཕྱི་ཞུས། ཨེ་ནས་དགེ་རྒན་གྱིས་ཕ་གའི་སྤུ་གུར་སློབ་སྦྱོང་བསླབ་ཡ་ཡིན་ན་སྤུ་གུར་སློབ་སྦྱོང་གི་འགན་ཁུར་བྱས། ཡང་ཕ་གའི་ཅིག་ལག་པའི་ལག་ཤེས་ཤེས་མཁན་དེ་འདྲ་ཡིན་པ་ཡིན་ན་ཨེ་ནས་ཡང་ཅིག་ཕ་གའི་ལག་ཤེས་ཀྱི་ཐོག་ནས་ཡང་ང་རང་ཚོའི་སྤྱི་ཚོགས་ཕ་གའི་ཅིག་ད་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་མི་ཡིན་པའི་ཆ་ནས་ད་ཅིག་ཕ་གའི་ཁང་པ་བསྡད་ས་དགོས་རེད། ཉལ་ས་དགོས་རེད། ཚོགས་ཁང་དགོས་རེད། ལ་སོགས་པ་ད་འདི་འདྲའི་ལ་ཡང་ཅིག་ལག་ཤེས་ཀྱི་ཐོག་ནས་ཞབས་ཕྱི་ཞུས། དེ་འདྲའི་གི་ད་ང་རང་ཚོ་ཕྱར་གྲུ་མཉམ་འདེགས་བྱས་ནས་ད་ད་ལྟའི་ཆ་ལ་ད་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ད་དངོས་གནས་ཅིག་ཚགས་ཚུད་ཐག་ཆོད་བོད་མི་བོད་པ་ག་བ་ཡོད་པ་ཡིན་ནའི་དེ་ལ་ཡང་ཅིག་གཞིས་ཆགས། ད་ག་ནང་བཞིན་གྱི་ཕ་གའི་ད་གཞིས་ཆགས་མེད་པའི་ས་ཁོངས་རང་ཁ་རང་གསོ་ཡིན་པ་ཡིན་ནའི་ཨེ་ནི་དེ་ཚོའི་གི་ས་གནས་ལ་ཡང་ཅིག་ཕ་གའི་ཅིག་འོས་བསྡུ་དང་ཡང་མེད་ན་ཅིག་ནང་སྲིད་ལས་ཁུངས་ནས་ཐད་ཀར་ཕར་བསྐོ་བཞག་གནང་བྱས་ནས་ས་གནས་འགོ་འཛིན་ལ་སོགས་པ་ད་འདི་གས་ཀྱི་ཅིག་བོད་པའི་གི་ས་གནས་འདིའི་གི་ད་བོད་པའི་གི་བདེ་བ་སྡུག་བསྔལ་ལྟ་རྟོག་གནང་མཁན་ལ་སོགས་པ། ད་འདི་འདྲའི་གི་ད་ཅིག་ཕ་གའི་ཅིག་སྤུ་གུ་ཚོ་ལ་ཡིན་པ་ཡིན་ན་སོ་སོ་རང་གི་བོད་པའི་སློབ་གྲྭ་ནང་སློབ་སྦྱོང་བྱེད་ཡ་ཡོད་པ་བྱས། གྲ་རྒྱས་ད་ཕ་གའི་གྲ་རྒྱས་ཐག་ཆོད་ད་ཕ་གའི་ཅིག་ང་རང་ཚོ་ཚགས་ཚུད་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། དེ་དེ་བཞིན་གྱི་ད་ཕ་གའི་ད་དེ་སྔ་ད་ཨ་མི་རི་ཀ་དང་ཁེ་ན་ཌ་དུ་བ་ཤིང་ཆོས་དུ་བ་ལ་མི་མང་ཉུང་ཅིག་ཕེབས་ཡོད་ས་རེད། ཡིན་པ་ཡིན་ནའི་ད་དངོས་སུ་ད་སོ་སོའི་ང་རང་ཚོ་ཡང་བསམ་བློ་བཏང་ནས་ཨེ་ནི་འགན་འཁྱེར་བའི་སྐབས་དེར་ད་ཕྱི་ལོ་1990་ནས་བྱས་ནས་ཨ་མི་རི་ཀ་1000་གི་ད་མི་བཏང་ཡ་དེ་ནས་འགོ་ཚུགས་བྱས་ནས་ཨེ་དུས་ད་ལྟ་བར་དུ་ད་ཅིག་མི་ཐོག་འབྲིང་ང་མི་ཐོག་གཉིས་པ་ཟེར་དགོས་རེད་པ། ད་ང་ཚོའི་མི་ཐོག་དེ་གཉིས་པ་ཚོ་ད་དུ་བ་ཕེབས་བྱས་ནས་སྐུ་ལས་བསྐྱོན། ཚ་ཚ་རུབ་རུབ་བྱས་ནས་ཚང་མས་ཀྱི་ད་ཅིག་ང་རང་ཚོ་བོད་པའི་རྩ་དོན་སྐད་ཡིག་མི་རིགས་ང་ཚོ་སྤྱི་ཚོགས་འདི་མཉམ་དུ་མཉམ་རུབ་བྱས་ནས་གོམ་པ་མདུན་སྤོས་རྒྱབ་དགོས་ལ་སོགས་པ་འདི་འདྲའི་གི་ཐོག་ནས་ཅིག་སོ་སོའི་གི་ཅིག་ཞལ་འདེབས་གནང་མཁན་གྱི་ཞལ་འདེབས་གནང་། དཀའ་ལས་རྒྱག་མཁན་གྱི་དཀའ་ལས་རྒྱབ། དུས་ཚོད་ཡོད་མཁན་གྱི་ཞབས་ཕྱི་ཞུས་བྱས་ནས་ད་ཅིག་བྱང་ཨ་རི་འདྲ་པོ་ཅིག་ཡིན་པ་ཡིན་ན་ས་གནས་ཁག་32 33་ཅིག་ཡོད་རེད། འདིའི་ནང་ལ་ཡང་ས་གནས་མང་པོ་ཅིག་ལ་ད་ཅིག་སོ་སོ་རང་ཁ་རང་གསོ་གི་ཕ་གའི་ཅིག་སྤྱི་ཁང་ཕ་གའི་ད་ཅིག་ཁང་པ་དེ་འདྲའི་ཉོས། ཨེ་ནི་ཚོགས་འདུ་ཚོགས་ས་ཡིན་ནའི་རེད། སློབ་གྲྭ་འཛིན་གྲྭ་ཚོགས་ས་ཡིན་པ་ཡིན་ནའི་རེད། ཨེ་ནི་སྐད་ཡིག་དང་ཨེ་ནི་རོལ་ཆ་ལ་སོགས་པ་ད་ག་ནང་བཞིན་གྱི་ད་སྐུ་ཕྱྭའི་ཞབས་རིམ་ལ་སོགས་པ་ད་འདི་འདྲའི་གི་ཕ་གའི་སོ་སོ་ཕ་གའི་བོད་པ་རང་འཛོམས་བྱས་འདི་འདྲའི་གི་ཕ་གའི་ད་ཅིག་ས་ཁང་དེ་ཚོ་མཁོ་སྒྲུབ་བྱེད་ཐུབ་ཡ་ལ་སོགས་པ། ཨེ་ནི་དེ་དེ་བཞིན་གྱི་ད་ཅིག་གི་ཕ་གའི་ཆོས་ཕྱོགས་ཐོག་ནས་བཀའ་མོལ་ཞུས་པ་ཡིན་ན་ད་ཅིག་གི་རྒྱ་གར་ལ་ཡོད་པ་ཡིན་ན། ད་ཅིག་ཕ་གའི་གདན་ས་ཆེན་པོ་སེ་འབྲས་དགེ་གསུམ་གྱི་ཕ་གའི་ད་སྐུ་བགྲེས་པ་ད་ལྟ་ད་ཕ་གའི་སྐུ་བགྲེས་པ་ཚོའི་ཐོག་ནས་ཕ་གའི་དགོངས་འཆར་དང་འཆར་གཞི་བཀོད། ད་ག་ནང་བཞིན་གྱི་རིམ་པས་བྱས་ནས་ད་སྐུ་ལས་བསྐྱོན་བྱས་ནས་ཐབས་ཤེས་གནང་བྱས་ནས་ད་ད་ལྟ་ཕ་གའི་ལྷོ་གཞིས་ཁག་དེ་གའི་ནང་ལ་ཡ་སེ་འབྲས་དགེ་གསུམ་ད་དངོས་སུ་ད་ཕ་གའི་ཧ་ལས་པའི་གི་ཕ་གའི་ཅིག་བསླབ་པ་སློབ་གཉེར་གནང་ཡ་ཡོད་པ། དེ་བཞིན་གྱི་ད་ཕ་གའི་ཆོས་ཕྱོགས་བྱ་བ་ཨ་ནི་ཅིག་ཕ་གའི་ཅིག་གི་ག་རེ་ཟེར་དགོས་རེད། ད་བསོད་ནམས་ཀྱི་ཚོགས་བསགས་ཡག་གི་ཕ་གའི་དགེ་འདུན་འདུ་འཛོམས་གནང་ཡག་གི་ད་ཚོགས་ཁང་ཆེན་པོ་དེ་འདྲའི་ཡོད་བསྡད་པ་ལ་སོགས་པ་ད་དེ་འདྲའི་གི་གྲ་རྒྱས་ཐག་ཆོད་ཡོད་པ་མ་ཚད། ད་ད་ལྟའི་སྐབས་ལ་ཡ་ད་ཕྱི་རྒྱལ་ཁག་ལ་ད་དཔེར་ན་ཨ་མི་རི་ཀ་ཡིན་པ་ཡིན་ནའི་རེད། ཕྱི་རྒྱལ་ཁག་ཚོ་ནང་ལ་ཨ་ནི་ཅིག་བོད་པ་ཡོད་སའི་ས་ཆ་ས་ཆ་ལ་ཡ་ཡང་ཆོས་ཚོགས་དེ་འདྲའི་བཙུགས་གནང་བྱས་བྱས་ནས་ད་ང་ཚོ་མ་སོང་ན་ཅིག་རྒྱལ་བ་སྐུ་ཕྲེང་14པའི་སྐབས་ལ་ཡ་ད་སྐུ་ངལ་འཕྲད་པ་རེད་དེ། ཡིན་ནའི་འཛམ་བུ་གླིང་ས་ཕྱོགས་གང་ས་ལ་ཡ་ད་བོད་པ་ས་གནས་ག་བ་གནས་ཡོད་ནའི་དེ་ལ་ཡ་ཅིག་ད་འདྲ་འདྲའི་ནང་ནས་མ་འདྲ་བ་འདྲ་བོ་ཅིག་ད་ང་ཚོ་མི་ཉུང་ཉུང་ཞེ་པོ་ཅིག་རེད། ཡིན་པ་ཡིན་ནའི་ད་མི་འདི་གས་ཀྱི་སྐུ་བགྲེས་པ་ཡིན་ནའི་རེད། ད་ལྟ་འཚོ་བཞུགས་ཡོད་པ་ཡིན་ནའི་རེད། ད་ཚང་མས་ཀྱི་ཨ་ནི་ཕ་གའི་དཀའ་ལས་རྒྱབ་བྱས་ནས་ད་ཅིག་ང་རང་ཚོ་ཕ་གའི་རྩ་དོན་དང་སྐད་ཡིག་མི་རིགས་ལ་སོགས་པ་འདི་གའི་ཐོག་ལ་ཡང་ཅིག་གི་ཚགས་ཚུད་ཐག་ཆོད། ཨ་ནི་ཅིག་ཕ་གའི་ཆ་རྐྱེན་དེ་ཚོ་ཡིན་པ་ཡིན་ནའི་ཡག་ཐག་ཆོད་ཡོད་པ་ཅིག་ད་ཅིག་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཁོང་གི་ཐུགས་རྗེ་འོད་ཟེར་གྱི་བྱིན་རླབས་དང་། ད་ག་ནང་བཞིན་གྱི་ད་ཅིག་མི་མང་ངོས་ནས་ཡིན་པ་ཡིན་ནའི་རེད། ཆེ་འབྲིང་ཆུང་གསུམ་གྱི་སྐུ་ལས་བསྐྱོན་བྱས་ད་ཡག་ཐག་ཆོད་ཡོད་རེད། སོང་ཙང་ཨ་ནི་ད་འདི་དེ་རིང་ངས་ཡང་ཅིག་ང་རང་ཚོ་དྲ་གྲོགས་ཚོ་ལ་ཡང་ཅིག་ཕ་གའི་དྲན་གསོ་དང་ཨ་ནི་ཅིག་གི་ཕ་གའི་དེ་འདྲའི་ཅིག་ཕར་ཞུས་བཞག་ན་བསམ་སོང་། ཅིག་འདི་རེད། ཨ་ནི་འདི་དང་སྦྲགས་བྱས་ནས་ད་དེ་རིང་ད་རྣམ་པ་ཚོའི་འཁྲིས་ལ་ཡ་བཀྲ་ཤིས་བདེ་ལེགས་ཞུས་བྱས་བཅར་བ་རེད། བཅར་བྱས་ནས་ད་བཀའ་མོལ་ཚིག་གཅིག་གཉིས་ཞོར་དེ་ནས་ཞུ་ཡག་གི་འདོད་པ་འདྲ་ཅིག་འདུག་འདི་ག་རེ་ཡིན་ཞུས་པ་ཡིན་ན་ད་ཅིག་གི་ང་རང་ཚོས་ཀྱི་ད་འདས་པའི་ཕྱི་ལོ་2023ནང་ལ་ཡ་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ད་ཕ་གའི་བོད་པ་གནས་ཡོད་ཀྱི་ས་གནས་ཁག་ཚོ་ཡིན་པ་ཡིན་ནའི་རེད། འདི་འདྲའི་གི་ཐོག་ལ་ད་ང་རང་ཚོ་ཕ་གའི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཚགས་ཚུད་ཐག་ཆོད་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཅིག་གི་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་སྤྱི་ཚོགས་འདི་ད་དུང་ཚགས་ཚུད་པའི་སྒང་ལ་ཡ་ཚུད་པ་བཟོ་ཡག་གི་ཆེད་དུ་ཨ་ནི་ཅིག་གི་མི་མང་ངོས་ནས་ཡིན་ནའི་རེད། ཨ་ནི་ང་རང་ཚོ་མང་ཚོགས་ནས་ཅིག་གི་ཡང་བསམ་ཚུལ་དང་དགོངས་འཆར་དེ་འདྲའི་ཕ་གའི་འགན་འཁྱེར་བྱས་ནས་ཚང་མས་ཀྱི་ཤུགས་དྲག་བརྒྱབ་ནས་ཨ་ནི་ཕ་གའི་རྩ་བ་དེ་ད་དུང་ཡག་བཏང་ཡག་ད་དེ་འདྲའི་གི་གནད་དོན་གྱི་ཐོག་ནས་ད་ང་ཚོ་ཅིག་སྐད་ཆ་ཕར་ཚུར་བགྲོ་གླེང་བྱེད་ཡག་སྐད་ཆ་བཤད་དགོས་ཡག་ལ་སོགས་པ་ད་དེ་འདྲའི་གི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་འཛམ་བུ་གླིང་སྤྱི་ཡོངས་ནང་རེད། སོང་ཙང་ཨ་ནི་ད་ད་རིང་ད་ཅིག་ག་རེ་ཟེར་དགོས་རེད། 2023ནང་ལ་ཡ་ཨ་ནི་གནས་ཚུལ་རིགས་འགའ་ཤས་བྱུང་བསྡད་པ་འདི་ཨ་ནི་ད་རིང་ད་ཕ་གའི་ག་རེ་ཟེར་དགོས་རེད། སོ་སོའི་ངོས་ནས་ཞབས་སྐུལ་ཞུ་ཡ་འདྲ་པོ་དང་ཨ་ནི་བསམ་ཚུལ་འདྲ་པོ་གཅིག་གཉིས་ཅིག་ཨ་ནི་ཕར་ཞུ་ཡ་དེ་འདྲའི་འདོད་པ་འདྲ་བྱུང་སོང་། ད་དེ་ནས་ང་ཚོའི་2023འདིའི་ནང་ལ་ཡ་ད་ང་ཚོ་ཅིག་སྤྱིར་བཏང་གི་ཛ་དྲག་རེད། ད་ག་ནང་བཞིན་གྱི་ད་ཅིག་ང་ཚོའི་ཕ་གའི་གལ་ཆེ་ཤོས་གལ་ཆེ་ནང་ནས་གལ་ཆེ་འདྲ་པོ་དེ་ད་ཕ་གའི་སྤྱི་འཐུས་གྲོས་ཚོགས་ཕ་གའི་སྤྱི་ཟླ་9པའི་ནང་ལ་ཡ་མཇུག་སྐྱོང་མ་ཐུབ་པ་བྱས་ནས་ཨ་ནི་ད་འདི་སྤྱི་ཟླ་12ནང་ལ་ཡ་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ད་ཉི་མ་གསུམ་ཕལ་ཆེར་ཉི་མ་གསུམ་ཡིན་ས་རེད། དེ་འདྲའི་གཏན་འབེབས་གནང་བྱས་ད་ཚོགས་འདུ་ཚོགས་བྱས་ནས་ལས་རིམ་འདི་མཇུག་བསྡོམས་གནང་ཡག་གི་དགོངས་པ་དང་གཏན་ལ་འཁེལ་བ་རེད་དེ། ཡིན་པ་ཡིན་ནའི་ད་སྤྱི་འཐུས་མང་ཆེ་གིས་ད་ཕ་གའི་ཚོགས་འདུར་བཅར་ཡག་གི་ཐུགས་འདོད་ཡོད་པ་བྱས། ད་ཡིན་པ་ཡིན་ནའི་སྤྱི་འཐུས་16ཅིག་གིས་ཨ་ནི་ཅིག་ཕ་གའི་གནད་དོན་ད་ཕ་གའི་རྒྱུ་མཚན་འདྲ་པོ་དེ་འདྲའི་ ཕ་གི་ག་རེ་ཟེར་དགོས་རེད། ད་ཅིག་རྡོ་རྗེ་གདན་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་གི་ཆིབས་བསྒྱུར་གནང་བྱས་ནས། ད་ཕ་གི་གསུང་ཆོས་གནང་ཡ་དེ་ཚོ་གནང་ཡ་དང་། གསུང་ཆོས་ཞུ་ག་ཕེབས་ཡ། ད་ག་ནང་བཞིན་གྱི་ད་ཅིག་ཚོགས་འདུ་འཕར་མ་དེ་ཚོགས་པ་ཡིན་ན། ཨེ་ནི་ཅིག་འཛམ་གླིང་ས་ཕྱོགས་གང་ས་ནས་ཨེ་ནི་སྤྱི་འཐུས་ཚོ་ཕེབས་ཀྱི་ཡོད་དུས། ད་དེ་གས་ཀྱི་འགྲོ་སོང་དེ་གས་འཕར་མ་དང་འགྲོ་སོང་ཆེན་པོ་འགྲོ་གི་འདུག་འགྲོ་སོང་བསྲི་ཚགས་བྱས་ནས་ད་སྤྱི་ཟླ་3པའི་ནང་ཚོགས་ན་ཡག་པོ་འདུག་བྱས་ནས། ད་དེ་འདྲས་ཀྱི་དགོངས་པ་བཞེས་བསྡད་མཁན་མང་པོ་ཞིག་ཡོད་ས་རེད། སོང་ཙང་ཨེ་ནི་ད་གནད་དོན་འདི་འདྲས་རྐྱེན་པས་ཀྱི་སྤྱི་འཐུས་ཕ་གའི་སྤྱི་ཟླ་9པའི་གི་ད་གྲོས་ཚོགས་ད་ཅིག་བཀའ་ཤག་གི་ལས་བསྡོམས་སྙན་སེང་ཞུ་ཡ་ལ་སོགས་པ་འདི་གས་ཕ་གའི་ག་རེ་ཟེར་དགོས་རེད། ཚོགས་འདུ་ཚོགས་མ་ཐུབ་པ་གི་ཨེ་ནི་མཇུག་སྐྱོང་འདི་ད་གནང་མ་ཐུབ་རེད། སོང་ཙང་ད་འདི་སྤྱི་ཟླ་9པའི་ནང་ལ་ཡང་གནང་གི་ཡིན་ཟེར་བྱས་ནས། མར་སྤྱི་ཟླ་3པའི་ནང་ལ་ཡང་ད་གྲོས་ཚོགས་ཚོགས་དུས་གཉིས་ཚོགས་བྱས་ནས། ཨེ་ནི་དེ་ལ་ཡང་ད་ཐུགས་གཏན་འདྲ་པོ་ཞིག་འདུག་སེ་འཁེལ་ཡིན་ས་རེད། འདི་སོང་ཙང་ཨེ་ནི་ད་སྤྱིར་བཏང་ད་ང་རང་ཚོ་བོད་མི་མང་སྤྱི་འཐུས་རྣམ་པ་ཚོ་གིས་མི་ཐུགས་འགན་ཞེ་པོ་ཅིག་བཞེས་གནང་གི་ཡོད་རེད་དེ། ད་ཡིན་པ་ཡིན་ནའི་ད་རེས་ཀྱི་སྤྱི་འཐུས་16གི་ཕ་གའི་དགོངས་པ་བཞེས་ཡ། ཕ་གའི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུས་གནང་ཡ་རེད། ད་ག་ནང་བཞིན་གྱི་ད་ཕ་གའི་ག་རེ་ཟེར་དགོས་རེད། འགྲོ་སོང་བསྲི་ཚགས་ཀྱི་འགྲོ་སོང་འཕར་མ་བཏང་མི་དགོས་པ་གི་འདི་འདྲའི་གི་བསྲི་ཚགས་ཀྱི་ཨེ་ནས་ཕ་གའི་དགོངས་པ་ཞིག་འདུག་ཕ་གི་གསུང་གནང་གི་ཡོད་རེད། ཞེ་དྲག་གལ་ཆེན་པོ་རེད། དངོས་ཡོད་གནས་ཚུལ་རེད། ད་ཡིན་པ་ཡིན་ནའི་ད་ང་རང་ཚོ་ཕ་གའི་སྤྱི་འཐུས་ལ་ཡ་བཞེངས་པའི་སྐབས་དུ་བ་ལ་ཨེ་ནི་སྤྱི་འཐུས་ཀྱི་ཕ་གའི་སོ་སོའི་གི་ཕ་གའི་ངོ་སྤྲོད་གསལ་བསྒྲགས་ལ་སོགས་པ་འདི་གས་ཨེ་ནི་ཅིག་ཕ་གའི་སྤྱི་འཐུས་ནང་ལ་ཕ་གའི་ག་སོང་ནས་འོས་གཞིའི་ནང་ལ་ཡ་ཕེབས་པའི་སྐབས་ལ་ཡ་ད་ཅིག་ང་རང་སོ་སོ་སྒེར་གྱི་ད་ལས་ཀ་ཆེ་འབྲིང་ཆུང་གསུམ་ཚང་མ་བློས་བཏང་བྱས་ནས་བོད་སྤྱི་པའི་རྩ་དོན་རང་གི་ལ་ང་ཤུགས་རྒྱག་གི་ཡིན་བྱས་ནས། ད་དེ་འདྲའི་གི་ཨེ་ནི་ཕ་གའི་གསལ་བསྒྲགས་དེ་ཚོ་གནང་། ཨེ་ནི་འདི་གནང་བའི་རྗེས་ལ་ཡ་ཨེ་ནི་ག་རེ་ཟེར་དགོས་རེད། སྤྱི་འཐུས་ལ་དངོས་སུ་ཡར་ཕེབས་པའི་སྐབས་ལ་ཡང་མཆོག་གསུམ་དཔང་དུ་བཙུགས་བྱས་ནས། དཀོན་མཆོག་གསུམ་དཔང་དུ་བཙུགས་བྱས་ནས། ད་ངས་ལས་ཀ་ཡག་པོ་བྱེད་ཀྱི་ཡིན། ཨེ་ནས་ད་བོད་མིའི་རྩ་དོན་དོན་དག་ལ་ད་སོ་སོའི་ཅིག་ལས་ཀ་ཆེ་འབྲིང་ཆུང་གསུམ་ག་རེ་ཡིན་པ་ཡིན་ནའི་འདི་གས་བློས་བཏང་ནས་ཞབས་ཕྱི་ཞུ་གི་ཡིན་ཟེར་ནས་ད་ཁས་ལེན་དམ་བཅའ་འདུག་གནང་། ད་གནང་ནས་ད་དངོས་སུ་ད་ཅིག་དངོས་གནས་ད་ཕ་གའི་ཕྱི་ལོ་2023གྱི་སྤྱི་ཟླ་9པའི་ནང་ལ་གི་ཕ་གའི་ཚོགས་འདུའི་མཇུག་སྐྱོང་དེ་སྤྱི་ཟླ་12ནང་ལ་ཛ་དྲག་ཆགས་ཡོད་པའི་སྐབས་ལ། ད་ཡང་ཕ་གའི་ཅིག་གི་དགོངས་པ་བཞེས་ཡ་ཁག་ཁག་ཅིག་བཞེས་བྱས་ནས། ཨེ་ནས་འདུག་སེ་ཕ་གའི་ད་རེས་ཨེ་ནས་སྤྱི་ཟླ་12ཀྱི་ནང་ལ་ཡང་ཨེ་ནས་ཅིག་གི་སྤྱི་ཟླ་9པའི་ཚོགས་འདུ་མཇུག་སྐྱོང་མ་བྱུང་བ་དེ་ལ་ཡང་ཨེ་ནས་ད་སྤྱི་འཐུས་16ཅིག་ཐོག་ནས་འདུག་སེ་བཀག་བསྡད་བཞག་དེ་བྱུང་མི་འདུག་སོང་ཙང་ད་སྤྱི་འཐུས་16ནང་ནས་ད་སྤྱི་འཐུས་སྐུ་ངོ་ཟླ་བ་ཚེ་རིང་ལགས་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཁོང་ད་དངོས་གནས་ངས་འགྲེལ་བཤད་ཞུ་གི་མ་རེད། གནས་ཚུལ་ཕ་གའི་དཀའ་ངལ་ཅིག་འཕྲད་བྱས་ནས་ད་རྡོ་རྗེ་གདན་དུ་ཕེབས་དགོས། ད་འདི་ཕ་གའི་ང་རང་ཚོ་མི་ཚེའི་ནང་ལ་འདི་འདྲའི་ཐེངས་མ་གཅིག་གཉིས་མ་གཏོགས་འདི་འདྲའི་གནས་ཚུལ་ཛ་དྲག་འདི་འདྲའི་སུ་གང་ལ་ཕ་འདི་འདྲའི་ཡོང་གི་ཡོད་མ་རེད་ལ། ད་འདི་འདྲའི་བྱུང་བའི་སྐབས་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་མི་ཕྱག་མཆོད་འབུལ་གནང་ཡག་དགོས་པ་རྒྱུ་མཚན་100%རེད། ད་དེ་མིན་གྱི་ད་སྤྱི་འཐུས་15ཡོད་པ་དང་ཡོད་པ་ཚོའི་ནང་ནས་ད་དངོས་གནས་མང་ང་ཞིག་རྡ་རམ་ས་ནས་རེད་འདུག་བ། ད་རྡ་རམ་ས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕ་གའི་གསུང་ཆོས་ཉི་མ་ཤར་ཤར་རེད། ཨེ་ནི་ཅིག་ཕ་གའི་འཛམ་གླིང་ས་ཕྱོགས་གང་ས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་བ་བཏབ་བྱས་ནས་ད་དབང་ཞུ་གི་ཡོད་རེད། ལུང་ཞུ་གི་ཡོད་རེད། ད་ག་ནང་བཞིན་གྱི་བརྟན་བཞུགས་ཕུལ་གི་ཡོད་རེད། ཨེ་ནི་ཅིག་གསུང་ཆོས་ཞུས་གནང་གི་ཡོད་རེད། ད་དེ་འདྲའི་གི་གོ་སྐབས་ཞེ་པོ་ཅིག་ཡོད་པའི་སྐབས་དེར་ད་སྤྱི་འཐུས་ཚོས་ཀྱི་ཛ་དྲག་མེད་པའི་སྐབས་ལ་ཡང་གསུང་ཆོས་དེ་ཚོ་ཡང་ཞུས། ཛ་དྲག་སྐབས་ལ་ཡང་ཨེ་ནི་ཅིག་ཕ་གའི་ཐོག་མའི་གི་དམ་བཅའ་བཞེས་པ་ནང་བཞིན་གྱི་ཨེ་ནི་དགོངས་པ་མ་འོངས་པ་ལ་དགོངས་པ་བཞེས་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཞིག་འདུག་ ད་འདི་ངས་ག་རེ་བྱས་ནས་ཞུ་དགོས་ཞུས་པ་ཡིན་ན་ད། ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ད་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ད་ལས་བྱེད་དང་ད་ག་ནང་བཞིན་གྱི་མཛད་གཙོ་རྣམ་པ་ཚོ་ལ་ཡ་ཨེ་ནི་ཅིག་ཐུགས་མཉེས་པོ་བྱས་ནས་ཨེ་ནི་བཀའ་སློབ་ག་རེ་གནང་གི་ཡོད་རེད་ཟེར་ན། ཁྱེད་རང་ཚོས་ད་ལྟ་བར་དུ་ཧུར་ཐག་འབད་ཐག་གནང་བཞག་གང་ཐུབ་ཅི་ཐུབ་བྱེད་ཀྱི་འདུག་མ་འོངས་པ་ལ་ཡིན་ནའི་ཁྱེད་རང་ཚོས་ཧུར་ཐག་འབད་ཐག་བྱས་ནས་བོད་མིའི་གི་ད་རྩ་དོན་ཐོག་ལ་ཡང་ཤུགས་རྒྱག་དགོས་རེད། བོད་མིའི་རྩ་དོན་འདི་བསྟན་པ་ཆབ་སྲིད་ལ་ཐུག་བསྡད་ཡོད་རེད། སོང་ཙང་ཨེ་ནི་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡང་དཀའ་ལས་བརྒྱབ་བྱས་ནས་ཁྱེད་རང་ཚོས་ཀྱི་ད་ཁ་འདོན་དགེ་སྦྱོར་འདི་འདྲས་ཅིག་ཚེ་འདི་ལ་བྱེད་ཡག་མ་རག་པ་ཡིན་ནའི་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཕ་གིའི་གཞན་དབང་ལ་ཨེ་ནི་ཕ་གིའི་མ་འོངས་པ་ལ་ཡང་ཅིག་ད་འཕགས་པ་སྤྱན་རས་གཟིགས་ཀྱི་གཞན་དབང་ལ་ཡང་སྐྱེ་ཐུབ་ཡ་ལ་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ནི་སྨོན་ལམ་རྒྱག་གི་ཡིན། བྱས་ཙང་ཁྱེད་རང་ཚོ་ཨེ་ནི་བློ་བདེ་པོ་བྱེད་བྱས་ནས་སྐུ་མདུན་གྱིས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་འདྲས་བཀའ་ཕེབས་ཀྱི་འདུག་བ། ང་རང་ཚོས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནི་ཅིག་གི་འཕགས་པ་སྤྱན་རས་གཟིགས་ཀྱི་ཕ་གི་སྐུ་ཤ་རློན་པ་ཡིན་པ་ཅིག་ད་དད་པ་དང་ཡིད་ཆེས་ཡོད་མཁན་མང་པོ་ཅིག་གིས་ངོས་འཛིན་བྱེད་ཀྱི་ཡོད་རེད་བ། སོང་ཙང་ཨེ་ནི་ད་ཅིག་ང་ཚོ་འདྲ་བོ་དེ་འདྲས་ད་མི་མང་དཀྱུས་མ་འདྲ་བོ་དེ་འདྲས་ཡིན་པ་ཡིན་ན་ད་ཡར་ན་ཚ་བྱུང་བ་དང་ཨེ་ནི་མི་ཤི་སྐྱོན་ཆག་བྱུང་བ་ལ་སོགས་པ་ད་དེ་འདྲས་ཡིན་ན་ཡར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྔོ་རྟེན་ཕུལ་བྱས་ནས། ད་བསྔོ་བ་སྨོན་ལམ་བཏབ་བྱས་ནས་ད་ངན་འགྲོ་ལ་མ་ལྷུང་བ་ཅིག་ཐུགས་རྗེས་གཟིགས་བྱས་ནས་ཨེ་ནི་ཡར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡར་གསོལ་བ་དང་ཨེ་ནི་སྨོན་ལམ་རྒྱབ་བྱེད་ཀྱི་ཡོད་རེད་བ། ད་ཕ་གིའི་མཛད་གཙོ་རྣམ་པ་དང་ཨེ་ནི་ཅིག་ཕ་གིའི་ད་ལྟའི་གི་ཕྱག་ལས་གནང་བསྡད་མཁན་གོ་སྐབས་ཡོད་བསྡད་མཁན་གྱི་ད་ཅིག་འགན་འཁུར་གནང་མཁན་ད་དཔེར་ན་ད་ལྟ་སྤྱི་འཐུས་15ཟེར་ཡ་ཅིག་ཡོད་རེད་བ། 16ནས་གཅིག་དམིགས་བསལ་བྱས་15ཟེར་ཡ་ད་ཁྱེད་རྣམ་པ་ཚོ་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྱེད་རང་ཚོ་ཧུར་ཐག་འབད་ཐག་བྱེད་ཤོག་ངས་ཁྱེད་རང་ཚོ་ཕ་གིའི་འཕགས་པ་སྤྱན་རས་གཟིགས་གཞན་དབང་ལ་ཕ་གིའི་དེ་བྱེད་ཀྱི་ཡིན། བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཁྱེད་རང་ཚོ་ལ་སྨོན་ལམ་རྒྱག་གི་ཡིན། སྐུ་མདུན་གྱིས་ཚུར་གསུང་གི་འདུག་བ། འདི་ཡིན་དུས་འདི་གས་དགོངས་པ་ལ་འཇགས་གནང་ཡ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་དང་དེ་བཞིན་པའི་གི་ད་སྤྱི་འཐུས་ད་ལྟ་15 ད་16ནས་གཅིག་དམིགས་བསལ་ཡིན་དུས་15ནང་ནས་ད་གཅིག་ཕ་གིའི་དཔལ་འབྱོར་བསྲི་ཚགས་ཟེར་ཡ་དེ་ཚོ་གསུངས་བསྡད་ཡ་དེ་ཚོ་དངོས་ཡོད་གནས་ཚུལ་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དེ་ག་ཚོད་བསྲི་ཚགས་གནང་ཐུབ་པ་ཡིན་ནའི་ད་ཅིག་བོད་མིའི་སྒྲིག་འཛུགས་ལ་ཅིག་ཡོང་འབབ་དམིགས་བསལ་ད་ཅིག་ང་རང་ཚོ་བོད་མིའི་ངོས་ནས་དཔྱ་ཁྲལ་རེད། ད་ག་ནང་བཞིན་གྱི་ད་ཅིག་ཕ་གིའི་ཕྱི་རྒྱལ་ཁག་ནས་རོགས་དངུལ་ཐབས་ཤེས་གནང་ཡ་རེད་མ་གཏོགས། ད་གཞན་ད་ང་ཚོ་ལ་བཟོ་གྲྭ་དང་ལ་སོགས་པ་ད་འདི་འདྲའི་ཞིང་ཁ་ལ་སོགས་པ་འདི་འདྲའི་གི་ཐོག་ནས་ད་ཡོང་འབབ་གང་ཡང་མེད་དུས་བསྲི་ཚགས་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འདི་ཡིན་དུས་ཙམ་པས་ད་འདི་ཡིན་པ་ཡིན་ནའི། ད་ཅིག་གི་དཔེར་ན་ངས་དཔེ་འདྲ་བོ་ཞིག་ཞུས་པ་ཡིན་ན། སྤྱི་འཐུས་སྐབས་12、13སྐབས་དུ་བ་ལ་ད་ལྟ་སྤྱི་འཐུས་བལ་ཡུལ་ནས་ཡིན་པ་རྒྱལ་ནོར་ཚེ་དབང་ལགས་ཟེར་ཡ་ཅིག་ཡོད་རེད། ཨེ་ནི་ཁོ་རང་ཕ་གིའི་སྤྱི་འཐུས་ནང་ལ་ཕ་གིའི་ད་འོས་འདེམས་བྱུང་བྱས་ནས་ཨེ་ནི་སྤྱི་འཐུས་ཀྱི་ཁོ་རང་ཐུགས་འགན་བཞེས་པའི་སྐབས་ལ་ཡིན་ན། ཨེ་ནི་ཅིག་སྤྱི་འཐུས་ཀྱི་ཅིག་ལས་དོད་མཚན་དོད་ཟེར་ཡ་ལ་སོགས་པ་ད་གང་ཅིའི་ཕོགས་ཀྱི་རིགས་དེ་རྩ་བ་ནས་བཞེས་ཀྱི་མེད་པའི་གི་དངོས་ཡོད་གནས་ཚུལ་ཅིག་ཕ་གིར་ཆགས་བསྡད་ཡོད་རེད། ཁོང་རང་གིས་ད་དེ་ཚོ་ཕ་གིར་མཚན་དོད་ལས་དོད་དེ་ཚོ་ཡ་ཅིག་གནང་པ་ཡིན་ནའི་ད་འདི་མ་ཞུས་པ་བྱས་ནས་འགྲོ་སོང་ད་བལ་ཡུལ་ནས་ཡར་མར་རི་ལི་མོ་ཊ་ཕེབས་ཀྱི་ཡོད་ནའི་གནམ་གྲུ་ཕེབས་ཀྱི་ཡོད་ནའི་ག་རེ་བྱེད་ཀྱི་ཡོད་ནའི་ད་འདི་གས་རྒྱགས་རང་ཁུངས་བྱས་ནས་སྔས་མ་འདུག་ཕྱག་ལས་གནང་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ད་སྤྱི་འཐུས་ཚོའི་ཕ་གིའི་མིང་གཞུང་ནང་ལ་ཡང་མཚན་དོད་དང་ལས་དོད་ཟེར་ཡ་དེ་འདྲའི་མིང་གཞུང་ནང་ལ་ཡང་མིང་བཀོད་དགོས་དུས་འདི་འདྲའི་གི་ཆ་ནས་ཨེ་ནི་ད་སྒོར་མོ་རྒྱ་གར་སྒོར་མོ་50 100ཙམ་ཞིག་འདུག་ཞུ་བསྡད་ཀྱི་ཡོད་རེད་མ་གཏོགས་གཞན་ད་རྒྱགས་རང་ཁུངས་བྱས་ནས་ད་དང་བླངས་རང་བྱས་ནས་འདུག་ཞབས་ཕྱི་ཞུ་བསྡད་མཁན་དེ་འདྲའི་ང་ཚོའི་སྤྱི་འཐུས་ནང་འདུག་སེ་ཡོད་རེད། སོང་ཙང་ད་ད་རིང་སྤྱི་འཐུས་ད་སྤྱི་ཡོངས་ཀྱི་སྤྱི་འཐུས་ཚོ་རེད། ཡིན་པ་ཡིན་ནའི་ད་སྤྱི་འཐུས་15ནང་ལ་ད་གཅིག་ཕ་གིའི་རྒན་པ་ཡོད་རེད། ད་ག་སྤྱི་འཐུས་རྙིང་པ་ཡོད་རེད། ཨེ་ནི་གསར་པ་ཕེབས་མཁན་གཞོན་སྐྱེས་མང་པོ་འདུག་བ། ད་འདི་ཡིན་དུས་ཙམ་པས་ད་རྣམ་པ་ཚོ་ཕ་གིའི་གསར་པ་ཕེབས་མཁན་ཡིན་པ་ཡིན་ནའི་རེད། ད་ག་འདྲས་ཅིག་ཡིན་པ་ཡིན་ནའི་རྣམ་པ་ཚོ་གི་ད་གཅིག་ཐུགས་ཀྱི་དགོངས་པ་གཅིག་ག་རེ་བཞག་ཡོད་རེད་ཞུས་པ་ཡིན་ན། ད་རྣམ་པ་ཚོ་ལ་ཕ་གི་སྤྱི་འཐུས་ལོ་ལྔ་ཕྱག་ལས་གནང་བའི་སྐབས་དེ་ལ་ཡ་ཨེ་ནི་གཅིག་གི་ག་རེ་ཟེར་དགོས་རེད། ཁེ་ཕན་འདི་ད་གཅིག་ཁེ་ཕན་དེང་དུས་ཀྱི་གཅིག་ཁེ་ཕན་འདྲ་པོ་རྩིས་བརྒྱབ་པ་ཡིན་ན། ང་ཚོ་རྩིས་འདྲ་བརྒྱབ་དགོས་ཆགས་ཀྱི་ཡོད་དུས་རྩིས་བརྒྱབ་པ་ཡིན་ན་ད་གཅིག་འབུམ་35 35 40་དེ་འདྲའི་གི་ད་གཅིག་ག་རེ་ཟེར་དགོས་རེད། ཕ་གི་ང་རང་ཚོ་གཅིག་ཁེ་ཕན་ཟེར་ནའི་རེད། འདི་འདྲའི་གི་ད་གཅིག་གི་གོ་སྐབས་ཅིག་འདུག་སེ་རག་བསྡད་ཡོད་དུས། དེ་ཚོ་ཡིན་པ་ཡིན་ནའི་དགོངས་པ་བཞེས་བྱས་ནས་ད་ཛ་དྲག་འདི་འདྲའི་ཐུག་པའི་སྐབས་ལ་ཡང་དཔལ་འབྱོར་བསྲི་ཚགས་གཞུང་ལ་ཕར་གཅིག་དཔལ་འབྱོར་བསྲི་ཚགས་བྱས་ནས་འདི་ལ་ཕ་གི་ཁ་བཏགས་བྱས་ནས་འདི་མེན་པ་བྱས་ནས་སོ་སོ་རང་གི་ཨེ་ནི་གཅིག་འདུག་བ། སྟོང་ཕྲག་50 40 50་འགྲོ་སོང་བཏང་དགོས་ཡིན་ནའི་བཏང་བྱས་ནས་ཨེ་ནི་གཅིག་ཕ་གི་ཚགས་ཚུད་པོ་ཡོང་ཡ་ལ་ཤུགས་རྒྱབ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ད་ཡང་ངས་ད་ལྟ་འབུམ་35 40་ཟེར་ཡ་དེ་ད་ག་འདྲ་འདྲ་ཅིག་ཡིན་ན་ཅིག་སྐད་ཆ་ག་འདྲ་བཤད་དགོས་ན་ཐུགས་ལ་དགོངས་པ་ཡིན་ན། ད་རྣམ་པ་ཚོ་ཕ་གི་སྤྱི་འཐུས་སྤྱི་ཡོངས་ཀྱི་ཡིན་ནའི་རེད། རྒྱུན་ལས་ཚོ་ཡིན་པ་ཡིན་ནའི་རེད། ད་འདི་ཕ་གི་ཚོགས་དྲུང་ལས་ཁུངས་ནས་མཁྱེན་གྱི་རེད་བ། རྣམ་པ་ཚོ་ད་ཕྱི་རྒྱལ་ཁག་ད་ཅིག་ཡུ་རོབ་ཡིན་ནའི་རེད། ད་ག་ཨོ་སི་ཀྲ་ལི་ཡ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་སུའི་ཙར་ལན་ཨ་མི་རི་ཀ་ཀེ་ན་ཌ་ལ་སོགས་པ་ད་ཅིག་འཛམ་གླིང་ཡུལ་གྲུ་གང་ས་ལ་ཕར་ཚུར་ཕེབས་ནས་ད་དེ་འདྲའི་གི་ཅིག་བོད་མིའི་སྒྲིག་འཛུགས་རང་གི་ཐོག་ནས་ད་ཕ་གི་ཨ་མི་རི་ཀའི་གཞུང་ཚབ་ཡིན་ནའི་རེད། གཞུང་ཚབ་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། ད་རྣམ་པ་ཚོས་ཕ་གི་IC་ཕྱག་འཁྱེར། ཕ་གི་IC་ལག་འཁྱེར་སེར་པོའི་ནང་ལ་ཡ་ཨེ་ནི་བི་ཛ་འདི་གའི་ཁྲ་ལྷམ་མེ་ཡོད་རེད་བ། འདི་ཡིན་དུས་ཙམ་ཡང་ད་འདི་བི་ཛ་དེ་ཚོའི་ཐོག་ནས་ཨེ་ཅིག་མ་འོངས་པ་ལ་སོ་སོ་ཅིག་གོ་སྐབས་ཕར་ཚུར་ད་ཅིག་སྤྱི་འཐུས་མ་ཞུ་བའི་སྐབས་ལ་ཡང་ཕེབས་ནས་གོ་སྐབས་ཞུ་ཡ་ལ་སོགས་པ་ད་དེ་ཚོའི་རིམ་པ་རིམ་པ་འདྲ་པོ་ཅིག་རྩིས་བརྒྱབ་པ་ཡིན་ན། ད་དེ་འདུག་བ། ཨ་མི་རི་ཀ་ཡིན་ནའི་རེད། ད་ཡུ་རོབ་ནང་ལ་ཡིན་ནའི་རེད། ཨེ་ནི་ཅིག་ཕ་གི་ཕན་ངའི་རིགས་འགའ་ཤས་ཅིག་ད་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་ཅིག་ཕ་གི་ཅིག་ཕྱི་རྒྱལ་ཚུར་ཡོང་བྱས་ད་འདུག་བ། དཀའ་ལས་འདྲ་ཅིག་བརྒྱབ་ཅིག་སོ་སོའི་ལྟོ་གོས་ཡིན་ནའི་རེད། ཅིག་ང་རང་ཚོ་མི་རིགས་དང་དེ་གའི་གི་ཆེད་དུ་ཡང་ཅིག་ཞབས་ཕྱི་ཞུ་ཡ་དང་དཔལ་འབྱོར་འདུ་འགོད་བྱེད་ཡ་དེ་འདྲའི་གི་དགོངས་པ་ཡིན་ནའི་རེད། གང་བྱས་གང་ལྟར་ད་དེ་འདྲའི་གི་ཐབས་ཤེས་ད་ཐུབ་ཐུབ་མ་ཐུབ་པ་དཀའ་ངལ་འཕྲད་བསྡད་མཁན་མང་པོ་ཅིག་ད་འབུམ་30 40་སྤྲད་བྱས་ཐབས་ཤེས་གནང་ནས་ཕེབས་ཀྱི་འདུག་བ། སོང་ཙང་ད་རྣམ་པ་ཚོ་ཕ་གི་ཅིག་ལོ་ལྔ་གི་ཕྱག་ལས་དེ་ཧུར་ཐག་བར་ཐག་གནང་པ་ཡིན་ན། ད་དེ་ནས་ཕྱི་རྒྱལ་ག་འདྲ་ཅིག་ལ་ཕེབས་པ་ཡིན་ནའི་སྐུ་ངལ་གང་ཡང་ཡོད་མ་རེད། དཔེར་ན་ད་ལྟ་ནིའུ་ཡོག་ལ་ཡ་ད་ལྟ་སྤྱི་འཐུས་ནིའུ་ཡོག་ལ་ཡ་སྤྱི་འཐུས་སྐབས་15 16་གི་ནང་ལ་ཡ་སྤྱི་འཐུས་གནང་བསྡད་མཁན་གྱི་ཨན་སྤྱི་འཐུས་མང་པོ་ཅིག་ད་ནིའུ་ཡོག་ལ་ཕལ་ཆེར་ད་ཕལ་ཆེར་བཞུགས་ཡོད་ས་རེད་བ། མཚམས་མཚམས་ལ་མཛད་སྒོ་དེ་འདྲའི་སྐབས་ལ་མཇལ་གྱི་འདུག་མཚམས་མཚམས་ལ་ཡང་དེ་སྒོར་གཞས་དེ་འདྲའི་འཁྲབ་པའི་སྐབས་ལ་ཡང་ངོ་ཤེས་པ་དེ་འདྲའི་འདུག་གཞས་འཁྲབ་འཁྲབ་བྱས་མཇལ་ཡ་འདུག་བ། སོང་ཙང་ཨེ་ནས་ད་འདི་འདྲའི་གི་ཆ་རྐྱེན་དང་ཕ་གི་གོ་སྐབས་ཡོད་རེད། ཡོད་ད་ཅིག་མ་འོངས་པའི་གོ་སྐབས་དང་ད་ད་ལྟ་ཅིག་སོ་སོ་བོད་བསྟན་པ་ཆབ་སྲིད་ཀྱི་ཞབས་ཕྱི་ཞུ་ཡག་གི་གོ་སྐབས་དེ་འདྲའི་གི་གོ་སྐབས་ཡག་པོ་ཅིག་ཡོད་དུས། ད་འདི་གའི་གོ་སྐབས་འདི་གའི་བེད་སྤྱོད་ཡག་པོ་ཞིག་བཏང་བྱས་ནས་ད་ལོ་གཞོན་པ་ཚོ་ཡིན་པ་ཡིན་ནའི་ད་ལོ་གཉིས་དང་ཕྱེད་ཀ་ད་འདུག་སེ་ཕ་གའི་སྤྱི་འཐུས་ནང་ལ་ཞུགས་བྱས་ནས་ཨེ་ཅིག་སོ་སོའི་བསམ་བློ་ཡིན་པ་ཡིན་ནའི་རེད། སོ་སོའི་གི་ཕ་གའི་ལངས་ཕྱོགས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་གྲོས་ཚོགས་ནང་བཀའ་མོལ་གནང་ཡ་ཡིན་ནའི་རེད། འདི་གས་མང་པོ་ཅིག་ད་གཞན་དབང་སྟབས་བསྟུན་དང་ཨེ་ནི་མི་གཞན་གྱི་ཕ་གའི་འོག་ལ་ཡ་བསམ་བློའི་འོག་ལ་ཡ་ད་ལས་ཀ་བྱས་པ་འདི་འདྲའི་བྱུང་ཡོད་པ་ཡིན་ན། ད་དེ་གས་ཡིན་པ་ཡིན་ནའི་དགོངས་པ་བཞེས་བྱས་ནས་ད་ལོ་གཉིས་གཉིས་ཙམ་ཅིག་མ་གཏོགས་མི་འདུག་ད་མི་དེ་གས་འདི་འདྲས་ཅིག་བཤད་ཀྱི་འདུག་བི་ཛའི་སྐོར་འདྲ་བོ་བཤད་ནས་སྒོར་མོ་འབུམ་30 40་སྐད་ཆ་འདྲ་བཤད་ཀྱི་འདུག་ད་ང་ལ་བི་ཛ་ཡོད། མལ་ཊི་བི་ཛ་ཡོད། བྱས་ཙང་ད་དེ་ཚོ་དངོས་ཡོད་གནས་ཚུལ་འདྲ་བོ་ཅིག་ཆགས་འགྲོ་གི་འདུག་སོང་ཙང་ད་ལོ་2024་ནས་25་འདིའི་རིང་ལ་ཡང་ད་ཅིག་སོ་སོ་རང་གི་བསམ་བློ། སོ་སོ་རང་གི་ལངས་ཕྱོགས། སོ་སོ་རང་གི་གྲོས་ཚོགས་ནང་ལ་སྐད་ཆ་བཤད་ཡ། སོ་སོ་རང་གི་ཐག་གཅོད་བྱེད་ཡ། འདི་འདྲའི་གི་ད་དམ་བཅའ་བརྟན་པོ་ཅིག་ཟིན་ནས་ངས་ལོ་གཉིས་འདི་ད་ལོ་འདས་པ་འདི་གས་ད་ཚར་བ་རེད། ཡག་པོ་བྱུང་མ་སོང་། ད་ཡིན་པ་ཡིན་ནའི་མ་འོངས་པ་ལ་ཡང་ད་ལོ་གཉིས་ལྷག་ལྷག་ཙམ་ལྷག་བསྡད་ཡོད་དུས། འདིའི་རིང་ག་དེ་ལ་ད་དཀོན་མཆོག་དཔང་དུ་བཙུགས་ནས་ཐོག་མའི་དམ་བཅའ་ནང་བཞིན་གྱི་ང་རང་གི་ ཨེ་ནི་སོ་སོ་རང་གིས་ཐག་གཅོད་བྱས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡིན་བསམ་པའི་གི་ཨེ་ནི་དགོངས་པ་བཞེས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་འོ་ད་དེ་འདྲས་ཅིག་ད་སྤྱི་འཐུས་ཚོ་གསན་མཁན་ཡོད་པ་ཡིན་ན་ཞབས་སྐུལ་ཞུ་ཡ་གི་འདོད་པ་འདྲ་ཞིག་འདུག་བྱུང་སོང་། གཅིག་དེ་རེད། ད་དེ་ནས་ད་ཕ་གི་རིང་པོ་མང་པོ་ཞུས་མེད་ན་ཡང་རྣམ་པ་ཚོ་ཐུགས་གསན་གྱི་རེད་བ། འདི་ཡིན་དུས་ད་ཡིན་པ་ཡིན་ནའི་ད་རིང་གལ་ཆེའི་ནང་ནས་གལ་ཆེ་ད་ཁག་གཉིས་ཅིག་ཞུ་ཆོག་ཅིག་ཞུ་ཡ་ཡིན། གཅིག་དེ་ད་2023ནང་ལ་ཡ་ད་ཅིག་སྦེལ་ཀོབ་ནང་ལ་ཡ་གནས་ཚུལ་བྱུང་བསྡད་ཡོད་རེད། ཕ་གིའི་སྤྱི་འཐུས་འཚམས་གཟིགས་སྐབས་ལ་ཡ་ཨེ་ནི་ཅིག་མི་མང་ནང་ལ་ཕ་གིའི་ཚོགས་ཁང་ནང་ལ་ཡ་ཚོགས་འདུར་ཕེབས་པའི་སྐབས་ལ་ཡིན་ནའི་གནས་ཚུལ་བྱུང་བསྡད་ཡོད་རེད། དེའི་སྐོར་ལ་ངས་དེ་སྔ་ད་ང་རང་གི་བསམ་ཚུལ་ག་རེ་ཡོད་པ་དེ་འགྲེལ་བཤད་དང་ཞབས་སྐུལ་ཞུས་པ་ཡིན། ད་ང་ཚོ་དྲ་རྒྱའི་ནང་ནས་བཀའ་མོལ་གསུང་མཁན་ཚོ་གི་དགོངས་པ་བཞེས་ཡ་གཅིག་ག་རེ་ཡོད་རེད་ཟེར་ན། སོ་སོའི་གི་ཕ་གིའི་བཀའ་མོལ་གསུང་ཡ་དང་། ཨེ་ནས་གནད་དོན་འགྲེལ་བཤད་རྒྱབ་ཡ་འདི་གལ་ཆེན་པོ་ཡིན་པ་ཅིག་ལ། ད་ཕ་གིའི་མ་འོངས་པ་ལ་འདི་འདྲས་ཤིག་གནང་དགོས་འདུག་ཟེར་ཐབས་ལམ་སྟོན་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ཨ། སོང་ཙང་ཨེ་ནས་ད་ད་ཅི་ངས་གོང་དུ་ད་སྤྱི་འཐུས་རྒན་གཞོན་འབྲིང་གསུམ་ལ་ཡ་ཐབས་ལམ་ཅིག་འདུག་ཞུས་བཞག་ཡོད། ད་ག་ནང་བཞིན་གྱི་ད་ཕ་གིའི་གདན་ས་ཆེན་པོ་ད་སེ་ར་བྱེས་སྨད་གཉིས་ཀྱི་ནང་ལ་ཡ་ད་ད་ལྟ་ཕ་གིའི་བཀུར་འོས་སྤྱི་འཐུས་དགེ་བཤེས་ལྷ་རམས་པ་གཉིས་ཕེབས་པའི་སྐབས་ལ་ཡ་གནས་ཚུལ་བྱུང་བསྡད་ཡོད་རེད། འདིའི་སྐོར་ལ་ཡ་ངས་ཀྱི་ད་ཞབས་སྐུལ་འདྲ་པོ་ཞིག་ཆུང་ཆུང་ཞུ་ཡག་འདོད་པ་བྱུང་སོང་། ད་དཔེར་ན་སེ་ར་བྱེས་འདྲ་པོ་ཞིག་ཡིན་ན། ད་སེ་ར་བྱེས་ཀྱི་ཕ་གིའི་དགེ་འདུན་པ་འདུས་ཚོགས་ཚོགས་པའི་སྐབས་ལ་ཡ་ད་ཕལ་ཆེར་མཁན་པོ་ཞུ་འགྲིག་གི་ས་རེད། གི་ཐོག་ནས་ཨེ་ནི་ཕ་གིའི་བཀའ་སློབ་གནང་ཡ་དང་། ད་དེ་གའི་དྲ་རྒྱ་ནང་ནས་གསལ་པོ་ཞེ་པོ་ཅིག་ཕ་གིའི་དེ་གའི་མཇལ་ཡ་འདུག་སོང་ཙང་ཨེ་ནི་དེ་འདྲའི་སྐབས་ལ་ཡ་ཅིག་ད་བཀའ་སློབ་ནང་ལ་ནང་དོན་མང་པོ་ཡོད་རེད། ཡིན་པ་ཡིན་ནའི་ནང་དོན་དེ་ཚོ་ད་མང་པོ་ཅིག་ངས་འགྲེལ་བཤད་ཞུས་བྱེད་ཡ་གི་འདོད་པ་ཡང་མེད། དེ་སྔ་ད་ཞུ་མཁན་མང་པོ་བྱུང་སོང་། ཡིན་པ་ཡིན་ནའི། ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨེ་ནི་གྲོས་ཚོགས་ནང་ལ་ཡ་མཚན་སྨད་ཞུ་གི་ཡོད་པ་དང་། སྤྱི་འཐུས་རེ་གཉིས་ཀྱིས་མཚན་སྨད་ཞུ་གི་ཡོད་པ་འདི་འདྲའི་གི་གནས་ཚུལ་ཅིག་ཕ་གིའི་འདུག་ཕ་གིའི་གནད་དོན་ཞིག་ཡོང་བསྡད་ཀྱི་འདུག་བ། འདིའི་ཐོག་ནས་ད་ཕ་གིའི་བཀའ་སློབ་གནང་བའི་སྐབས་ལ་ཡ་ཨེ་ནི་ཅིག་གི་ག་རེ་ཟེར་དགོས་རེད། བཀའ་བརྒྱུད་སྤྱི་འཐུས་ཕལ་ཆེར་བསྟན་པ་ཡར་འཕེལ་ལགས་ཀྱི་མཚན་ཅིག་འདུག་བཏོན་གནང་གི་འདུག་བཏོན་བྱས་ནས་ཨེ་ནི་ཕལ་ཆེར་ད་མཚན་སྨད་ཞུ་གི་འདུག་ཟེར་ཡ་དེ་དང་འབྲེལ་བ་ཅིག་འདུག་ཟེར་མཚན་ཞིག་བཏོན་གནང་གི་འདུག་བ། དེ་ཡིན་དུས་ཙམ་ནས་ཨེ་ནི་ད་འདིའི་ཐོག་ལ་ངས་ཀྱི་ང་རང་ཤེས་པ་འདི་ཕར་ཅིག་གསལ་པོ་ཞུས་བཞག་པ་ཡིན་ན། ཨེ་ནི་ཕ་གི་ཡང་ཏོག་ཙམ་ཅིག་ང་ཚོ་ད་སྤྱི་ཚོགས་དེ་ཕ་གི་ག་རེ་ཟེར་དགོས་རེད། ང་ཚོ་བསམ་བློ་མཐུན་ཡག་དང་། ཨེ་ནི་ང་ཚོ་ཕ་གི་ག་རེ་ཟེར་དགོས་རེད། གོམ་པ་མདུན་སྤོས་བྱེད་ཡག་དང་། ཨེ་ནི་མཉམ་མཐུན་གྱི་འདུན་པ་སྟོན་ཡག་ཐོག་ལ་ཕན་ཐོགས་ཅིག་ཡོང་གི་ཡོད་དུས། དེ་འདྲའི་གི་ཐོག་ནས་ངས་གསལ་བཤད་ཞུས་པ་ཡིན་ན། དཔེར་ན་བཀའ་ཤག་གོང་མའི་སྐབས་ལ་རེད། བཀའ་ཤག་གོང་མའི་སྐབས་ལ་བཀའ་ཤག་སྐབས་14 15 15འི་སྐབས་འདྲ་བ་ཅིག་ལ་ཡ་ཨེ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ད་ལྟ་ཨེ་ནི་སྤྱི་འཐུས་བཀུར་འོས་བསྟན་པ་ཡར་འཕེལ་ལགས་ཀྱིས་གྲོས་ཚོགས་ནང་ལ་ཕ་གི་ག་རེ་ཟེར་དགོས་རེད། བཀའ་མོལ་ཞིག་གནང་ཡོད་རེད། འདི་ག་རེ་ཞུས་ཡོད་རེད་ཟེར་ན། ཁོ་རང་གིས་ཨེ་ནི་ཅིག་བདེ་སྲུང་ལས་ཁུངས་ཡིན་པ་ཡིན་ནའི་རེད། བཀའ་སྤྱི་གཉིས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཚོགས་པ་སྐྱིད་སྡུག་དང་དེ་འདྲའི་མང་པོ་ཞིག་ཡོད་རེད། འདི་ཡོད་དུས་ཙམ་པས་ཨེ་ནི་འདི་གས་ཀྱི་འགན་འཁྱེར་བྱས་ནས་ད་ང་ཚོ་དོ་སྣང་བྱེད་དགོས་འདུག་མ་གཏོགས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་དངོས་སུ་བོས་བྱས་ནས་ཨེ་ནི་མཚན་སྨད་ཞུ་གི་འདུག་ད། འདི་ཡིན་དུས་ད་འདི་གས་ལ་ཨེ་ནི་ཚང་མས་ཀྱི་འགན་འཁྱེར་བྱས་ནས་ཕ་གི་དོ་སྣང་བྱེད་དགོས་ཡ་དང་། ཕ་གི་ག་རེ་ཟེར་དགོས་རེད། དོ་སྣང་བྱེད་དགོས་ཡ་དང་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་བྱས་ནས། ད་ཁོ་རང་གི་ཕ་གི་མཚན་སྨད་ཞུ་མཁན་མི་འདི་ཨེ་ནི་ཅིག་མི་ལ་རང་བཙན་ཟེར་མཁན་ཞིག་འདུག་བྱས་བྱས་ནས། ད་ལྟ་ཕ་གིའི་སྤྱི་འཐུས་གྲོས་ཚོགས་ནང་ལ་ཁོ་རང་གིས་གསལ་པོ་ཞེ་པོ་ཅིག་གསུངས་སོང་བ། བྱས་ཙང་ད་ཚང་མས་ཀྱི་དོ་སྣང་བྱས་འགན་འཁུར་བྱེད་དགོས་འདུག་མ་གཏོགས། ད་གནས་ཚུལ་འདི་འདྲ་འདི་འདྲ་ཡོང་གི་འདུག་བྱས་ནས་གྲོས་ཚོགས་ནང་འདུག་གསུངས་སོང་། ད་འདིའི་སྐབས་ལ་ཡིན་པ་ཡིན་ནའི་སོ་སོ་རང་ཉིད་ཡིན་པ་ཡིན་ནའི་ཅིག་དངོས་གནས་ད་མི་ཅིག་གྲོས་ཚོགས་ནང་ལ་ཡ་སྤྱི་འཐུས་45ཡོད་རེད་དེ། ད་དངོས་གནས་དྲང་གནས་ད་རྒྱལ་བ་རིན་པོ་ཆེའི་མཚན་དང་ད་ག་ནང་བཞིན་གྱི་ཕ་གའི་རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་བསྙད་བཏགས་མཁན་དེ་འདྲའི་རེ་ཟུང་རེ་ཟུང་ཡོད་བསྡད་པ་དེ་ཚོ་ད་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་ཅིག་ཕ་གའི་དེ་ཚོ་ཡ་གླེང་སློང་དང་ཨ་ནི་དེའི་ཐོག་ལ་ཡ་ཅིག་ང་རང་མ་སོང་ན་ཅིག་མ་འོངས་པ་ག་འདྲས་ཕ་གའི་ཕྱག་ལས་གནང་དགོས་འདུག་དེ་འདྲས་ཀྱི་བཀའ་མོལ་གནང་མཁན་ཞེ་དྲག་ཉུང་ཉུང་དང་ཨ་ནི་དེ་འདྲས་ཡིན་པའི་ཆ་ནས་ཨ་ནི་ད་མི་ཁོ་རང་གི་འཛེམ་ཟོན་མེད་པ་འདུག་མིང་བཏོན་བྱས་ཨ་ནི་ད་ཕ་གའི་འགན་འཁྱེར་དགོས་འདུག་ཞེས་འགྲེལ་བཤད་བརྒྱབ་པ་ཡིན་དུས་དེའི་སྐབས་དེ་སོ་སོ་རང་གི་བསམ་བློའི་ནང་ལ་དངོས་གནས་ད་འདི་ཡག་པོ་རེད་བསམ་པ་ཞིག་དེ་འདྲས་དྲན་སོང་། ད་ཡིན་པ་ཡིན་ནའི་ཨ་ནི་ད་དེ་སྔ་ཕ་གའི་གདན་ས་ཆེན་པོ་སེ་ར་བྱེས་ནང་ལ་ཡ་དགེ་འདུན་འདུས་ཚོགས་ཀྱི་ནང་ལ་ཡ་ཨ་ནི་ཡང་ཅིག་ཕ་གའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕ་གའི་ད་མཚན་སྨད་ཞུ་མཁན་འདུག་ད་དེ་གས་ལ་དོ་སྣང་བྱེད་དགོས་འདུག་འགན་འཁུར་བྱེད་དགོས་འདུག་བྱས་ནས་གྲོས་ཚོགས་ནང་ལ་ཡ་འགན་འཁྱེར་ནས་ཨ་ནི་ཡང་ཕ་གའི་ཡ་ཅིག་གསུང་བསྡད་མཁན་དོ་བདག་ལ་ཡང་འདི་ཅིག་ཁ་འདི་ཚུར་བསྐོར་བྱས་ནས་ཨ་ནི་ཕ་གའི་དོ་བདག་གིས་ཡང་མཚན་སྨད་ཞུ་གི་ཡོད་པའི་གི་འདི་འདྲའི་གི་ད་གནས་ཚུལ་འདྲ་པོ་ཅིག་བྱུང་སོང་བ། ད་འདི་ཡིན་དུས་ཙམ་མས་ཨ་ནི་ངས་ག་རེ་ཞུ་གི་ཡོད་ཟེར་ན་ད་ཅིག་གི་ང་རང་ཚོ་ད་ཕ་གའི་རང་གཞན་རོགས་སུ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཅིག་གི་སྤྱི་ཚོགས་ནང་ལ་ཡ་ཕ་གའི་དང་མང་ཚོགས་ནང་ལ་ཡ་ཅིག་གི་བཀའ་མོལ་གསུངས་པའི་སྐབས་ལ་ཡ་དངོས་གནས་དྲང་གནས་ཀྱི་ཞིབ་འཇུག་གནང་ཡ་དང་གནས་ཚུལ་འདི་གའི་ཇི་མ་ཇི་བཞིན་མཁྱེན་དགོས་ཡ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་འདུག་བྱས་ནས་འདི་གནད་འགག་འདྲ་པོ་ཅིག་ང་རང་མཐོང་བསྡད་ཀྱི་ཡོད། འདི་ཡིན་དུས་ད་འདི་ཞབས་སྐུལ་འདྲ་པོ་ཞུས་བྱས་ད་མ་འོངས་པ་ལ་ཡ་ད་ཅིག་ང་འདས་པ་འདས་པ་རེད། མ་འོངས་པ་དེ་ད་གལ་ཆེན་པོ་ཡིན་དུས་འདི་འདྲའི་སྐབས་ལ་ཡ་ཨ་ནི་ཡང་གནས་ཚུལ་འདི་འདྲའི་གི་རིགས་འདི་འདྲ་ཡོད་པ་ཡིན་ན་ད་དེ་གའི་བདེ་སྲུང་ལས་ཁུངས་ལ་ཡ་བཀའ་འདྲི་ཞུ་དགོས་ཡིན་ནའི་རེད། བོད་མི་མང་སྤྱི་འཐུས་ཚོགས་དྲུང་ནང་ལ་བཀའ་འདྲི་ཞུ་དགོས་ཡིན་ནའི་རེད། བཀའ་ཤག་ལ་བཀའ་འདྲི་ཞུ་དགོས་ཡིན་ནའི་ཞུས་ནས་གནས་ཚུལ་འདི་ཏག་ཏག་ཅིག་ཚུར་ལག་པའི་ནང་ལ་རག་པ་ཡིན་ན་ཨ་ནི་ད་མང་ཚོགས་ནང་ལ་ཡ་ཨ་ནི་མི་དེ་གི་འདི་འདྲ་འདི་འདྲ་བྱེད་ཀྱི་འདུག་འདི་འདྲ་འདི་འདྲ་མཚན་སྨད་ཞུ་གི་འདུག་ཟེར་ནས་ཨ་ནི་ཕ་གའི་འགྲེལ་བཤད་རྒྱབ་ཡ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་འདི་ག་རེ་ཞུས་པ་ཡིན་ན་ད་ང་རང་ཚོ་བོད་མི་ས་ཡ་དྲུག་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ལྷག་ཅིག་ད་ང་རང་ཚོ་སུ་གང་ལ་མེད་པ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་པའི་ཆ་ནས་ཨ་ནི་ཡང་ང་རང་ཚོ་བོད་པ་གཅིག་གིས་གཅིག་ལ་ཡ་ཨ་ནི་དེ་འདྲས་ཕ་གའི་ཁ་སོག་རེད། གནས་ཚུལ་གསལ་པོ་མེད་པ་ལ་ཡ་མཛུབ་གུ་བཙུགས་བསྡད་པ་ཡིན་ན་ཨ་ནི་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ཨ་ནི་འདི་ང་ཚོ་ལས་རྒྱུ་འབྲས་ཀྱི་ཏག་ཏག་ཞིག་ཁོ་ཕ་གའི་འགྲིག་སྟེ་ཕ་གའི་ལས་རྒྱུ་འབྲས་སྒང་འགྲོ་ཐུབ་ཡ་འདྲ་པོ་ཅིག་གནས་སྟངས་མེད་པ་ཡིན་དུས། ཡང་འདི་དེ་ཚོ་ད་ལྟ་ཕ་གའི་ད་རིང་གི་གནས་ཚུལ་ཕ་གའི་བྱུང་བསྡད་ཡ་དེ་ཚོ་གཅིག་བྱས་ན་གཅིག་ཕ་གའི་ད་ཕ་གའི་གསུང་མཁན་སུ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཁོང་རང་གི་ཕ་གའི་གནས་ཚུལ་འདི་གའི་མ་མཁྱེན་པ་བྱས་མི་གཞན་གྱིས་ཨ་ནི་གཅིག་ཕ་གའི་ད་དེ་འདྲ་དེ་འདྲ་བྱས་པ་རེད། ད་འདི་རེད་ད་མ་རེད་ཟེར་བྱས་ནས་ཕ་གའི་བཀའ་མོལ་ཤུགས་ཆེན་པོ་ཞེ་པོ་དེ་འདྲ་གསུངས། ད་འདི་ཕ་གའི་གསུང་མཁན་འདི་ལ་ཨ་ནི་དངོས་གནས་ཡིད་ཆེས་ཕ་གའི་གནང་བྱས་ད་དངོས་གནས་འདི་འདྲ་ཅིག་ཁོ་རང་བཤད་ཀྱི་འདུག་བདེན་པ་ཡིན་གྱི་རེད་ཐུགས་ལ་དགོངས་བྱས་ནས་འདི་འདྲའི་གི་གནས་ཚུལ་འདྲ་པོ་ཅིག་བྱུང་མེད་ན་བསམ་པའི་གི་སོ་སོའི་སེམས་པའི་ནང་ལ་བསམ་བློ་འདྲ་པོ་ཅིག་འདུག་སླེབས་སོང་། འདི་ཡིན་དུས་ཙམ་ནས་ད་འདི་ཚོ་ཅིག་ཕ་གའི་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་དེ་དང་སྦྲགས་བྱས་ད་དེ་སྔ་2023གི་སྤྱི་ཟླ་4པའི་ཚེས་ཤར་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕ་གའི་མཇལ་འཕྲད་ཅིག་གི་མི་མང་མཇལ་འཕྲད། ཕྱི་རྒྱལ་ཁག་མཇལ་འཕྲད་འདི་འདྲའི་གི་ཐོག་ནས་སློབ་གྲྭ་ཕྲུ་གུ་གཅིག་གི་མཇལ་འཕྲད་ཐོག་ནས་གནས་ཚུལ་བྱུང་བ་རེད། སོང་ཙང་འདིའི་སྐབས་ལ་ཡིན་པ་ཡིན་ནའི་ད་ཅིག་བྱང་ལ་དྭགས་ཨ་རུ་ན་ཅལ་པར་དེ་ཤི་གར་ཞ་སྤི་ཏི་ལ་སོགས་པ་ད་ཁོང་རྣམ་པ་ཚོས་འགོ་ཁྲིད་བྱས་ནས་ཨ་ནི་ཕ་གའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོའི་རྩ་བའི་བླ་མ་ཡིན། ང་ཚོའི་རྩ་བའི་བླ་མ་ལ་ཨ་ནི་བས་མཚན་སྨད་ཞུ་གི་འདུག་གཞི་མེད་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་ནས་ཨ་ནི་ཕ་གའི་འཛམ་བུ་གླིང་ནང་ལ་སྐད་བརྒྱབ་སོང་བ། ད་འདི་མ་གཏོགས་ད་གསར་འགྱུར་བཀོད་མཁན་ཡིན་ནའི་རེད། ཚགས་པར་བཀོད་མཁན་ཡིན་ནའི་རེད། ད་ག་ནང་བཞིན་གྱི་ གི་ད་གློག་བརྙན་འཁྲབ་མཁན་དེ་འདྲའི་རིགས་ཁ་ཤས་ཁ་ཤས་ཡིན་པ་ཡིན་ནའི་རེད། རྒྱ་ནག་དམར་པོའི་གཞུང་ད་ཡིན་ད་ཡིན་དེ་གས་ཚང་གི་ཨེ་ནི་བས་དེའི་སྐབས་དེ་གནས་ཚུལ་ཞེ་པོ་ཅིག་ཕ་གི་ཛ་དྲག་པོ་བཟོ་ཡག་གི་འཆར་གཞི་བྱས་སོང་བ། ཛ་དྲག་ཕ་གི་ལས་ཀ་ལས་གཞི་ཁོ་ཚོས་བྱས་སོང་བ་ཡིན་པ་ཡིན་ནའི་ད་འཛམ་གླིང་ས་ཕྱོགས་གང་ས་ནས་ང་ཚོ་མི་དེ་གས་ཁོང་ལ་དྭགས་ནང་ཨ་རུ་ན་ཅལ་པར་དེཤ་ཁ་ཤས་སྤི་ཏི་ཚོས་འགོ་ཁྲིད་བྱས་ནས་ང་རང་ཚོ་ཐོན་སོང་བ། ཐོན་ནས་ད་འདི་ཕ་གི་རྗེས་ལ་ཕ་གི་གཙང་མ་འདྲ་པོ་ཅིག་ཡག་པོ་བྱུང་སོང་བ། འདི་མ་གཏོགས་ད་ང་རང་ཚོ་ཕ་གི་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་གི་ཁྱབ་ཁོངས་བྱས་ད་ག་ནང་བཞིན་ཚོགས་པ་སྐྱིད་སྡུག་དང་འདི་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ག་ནང་བཞིན་གྱི་མཁས་པའི་དབང་པོ་མཁས་དབང་ཡོད་རེད་ལ་སོགས་པ་ད་འདི་འདྲའི་རྒྱུན་དུ་ཆེ་མཐོང་གནང་བསྡད་མཁན་འདི་འདྲའི་ཡོད་རེད། ཡིན་པ་ཡིན་ནའི་ཁོང་རྣམ་པ་ཚོས་ཀྱི་ད་དེ་ཚོའི་སྐོར་ལ་ཡང་གསལ་བཤད་གནང་ཡ་དང་དགོས་པ་རྒྱུ་མཚན་དང་ཨེ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྤུ་གུ་དང་རྒན་པ་ཚོ་ལ་ཡང་བྱམས་སྐྱོང་གནང་ཡ་སྐུ་རྩེད་གནང་ཡ་ལ་སོགས་པ་ད་དེ་འདྲའི་གི་ཐུགས་མཉེས་པོ་གནང་བྱས་དེ་འདྲའི་རེད་མ་གཏོགས་ད་དེ་འདྲའི་མ་རེད། གནས་ཚུལ་དེ་འདྲའི་གསལ་པོ་ཕར་འགྲེལ་བཤད་རྒྱབ་གནང་མཁན་དེ་འདྲའི་ད་ངས་གི་ཕ་གིར་མཇལ་མ་སོང་། ད་ཡིན་པ་སོང་ཙང་ད་མ་འོངས་པ་ལ་ད་ཅིག་ཕ་གིར་ང་རང་ཚོ་གདན་ས་ཆེན་མོ་ད་ཕ་གིར་སེ་ར་བྱེས་ནང་ལ་ཕ་གིར་བཀའ་མོལ་བྱུང་བ་ནང་བཞིན་གྱི་ད་དེ་འདྲའི་ཡོང་གི་ཡོད་མ་རེད་ལ། ཨེ་ནི་འདི་འདྲའི་གནས་ཚུལ་གི་སྐབས་ལ་དེ་འདྲའི་ཡོང་གི་ཡོད་མ་རེད་ལ། ད་དེ་འདྲའི་གནས་ཚུལ་འདྲ་པོ་དེ་འདྲའི་ཡོད་པ་ཡིན་ན་དེའི་སྐབས་དེ་ལ་དེ་ཚང་མས་ཀྱི་ཨེ་ནི་བས་ལྷོད་ཡངས་མེད་པ་བྱས་ནས་ཕར་འགན་འཁུར་གནང་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་འདུག་བྱས་ནས་ཨེ་ནི་དེ་གཅིག་ཞུ་ཡ་ཡིན། དེ་འདི་ལ་སྦྲགས་བྱས་ད་སེ་ར་གདན་ས་ཆེན་པོ་སེ་ར་སྨད་ཀྱི་ད་མཁན་པོ་ཕལ་ཆེར་མཁན་པོ་འགྲིག་གི་རེད་པ། མཁན་པོ་གི་ཕ་གིའི་ད་བཞུགས་གྲལ་སྐོར་ལ་ཅིག་གསུངས་སོང་བ། ད་ཅིག་སོ་སོའི་ངོས་ནས་ཕ་གིའི་རྣམ་པ་ཚོ་ཕ་གིར་བཞུགས་པའི་སྐབས་ལ་ཨེ་ནི་བཞུགས་གྲལ་འདི་སོ་སོའི་ངོས་ནས་བལྟས་པ་ཡིན་ན་ཡག་པོ་ཞེ་པོ་ཅིག་མཐོང་སོང་། ག་རེ་ཞུས་པ་ཡིན་ན་ད་གདན་ས་ཆེན་མོ་སེ་ར་བྱེས་དང་སྨད་ཀྱི་མཁན་པོ་ཚོ་ཕ་གི་ཕྱག་གཡས་གཡོན་ལ་བཞུགས། ཨེ་ནི་དཀྱིལ་ལ་ཡ་ད་ཕ་གི་བོད་མི་མང་སྤྱི་འཐུས་ད་ང་ཚོ་ཕ་གི་བོད་མི་ས་ཡ་དྲུག་སྐུ་ཚབ་ཡིན་གསུང་གི་ཡོད་རེད་པ། ད་མི་མང་གི་འོས་བླུགས་བྱས་ཁོང་རྣམ་པ་ཚོ་བཞུགས། ཨེ་ནི་ཁོང་རྣམ་པ་གཉིས་ད་དགེ་བཤེས་ལྷ་རམས་པ་གཉིས་ཡིན་པའི་ཆ་ནས་སོ་སོའི་ངོས་ནས་བལྟས་པ་ཡིན་ན་ཡག་པོ་ཞིག་བྱུང་སོང་། ད་ཡིན་པ་ཡིན་ནའི་སེ་ར་སྨད་ཀྱི་མཁན་པོ་མཆོག་གིས་ཨེ་ནི་འདི་ཕ་གིའི་བཞུགས་གྲལ་འདིའི་ཐོག་ལ་ཡང་ཅིག་བཀའ་མོལ་གསུངས་ཡོང་དུས་ཏན་ཏན་དགོས་པ་རྒྱུ་མཚན་ཅིག་ཡོད་པ་ཅིག་ཏན་ཏན་རེད། གཅིག་རེད། གཉིས་པ་དེ་ལ་ཡ་ད་ཅིག་ཕ་གིའི་མ་འོངས་པ་ལ་ཡ་བུད་མེད་ཅིག་ཕེབས་གནང་ཟེར་ཏེ། ད་འདིའི་བུད་མེད་འདི་གི་ཐོག་ནས་ད་སྐད་ཆ་འདི་ཚོ་ཕ་གིའི་ཉེན་ཁ་གཅིག་པུ་དང་རྙོག་དྲ་ཆེན་པོ་ཞེ་དྲག་རེད་ཤག་སོང་ཙང་ཨེ་ནི་འདི་འདྲའི་གི་གནས་ཚུལ་ཅིག་བྱུང་བ་རེད། ཨེ་འདི་ལ་ཡ་ད་མི་མང་མང་པོ་ཅིག་གིས་ད་ཅིག་དཔེ་མཚོན་མང་པོ་ཅིག་བཞག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་དང་འདི་འདྲའི་མང་པོ་ཅིག་གསུངས་ཚར་སོང་། བྱས་ཙང་ད་འདི་གང་ཞུ་ཡ་མེད། ཡིན་པ་ཡིན་ནའི་ད་ཐབས་ལམ་འདི་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ད་ད་རན་འདི་རྐྱེན་ངན་གྲོགས་ལ་ཕྱིན་བྱས་ནས་ད་རན་གྱི་གནས་ཚུལ་འདི་རྐྱེན་ངན་གྲོགས་ལ་ཕྱིན་ནས་ཨེ་ནི་འདི་ང་རང་ཚོས་བེད་སྤྱོད་བཏང་བྱས་ནས་ད་སེ་འབྲས་དགའ་གསུམ་གཡུང་དྲུང་བོན་ལ་སོགས་པ་ད་འདི་གས་ཀྱི་ཕ་གའི་རྣམ་པ་ཚོ་ཚོགས་འདུ་ཚོགས་ཡག་གི་སྐབས་སྐབས་ལ་ཡ་ཚོགས་འདུ་ཆོས་ཚོགས་ཚོགས་འདུ་ཆེན་པོ་འདི་འདྲའི་ཚོགས་པའི་སྐབས་ལ་ཡ་ད་ཕ་གའི་ཅིག་གི་དགེ་འདུན་པ་ཚོ་ཡིན་ནའི་རེད། དགེ་བཤེས་རྣམ་པ་ཚོ་ཡིན་ནའི་རེད། མཁན་པོ་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། བླ་སྤྲུལ་ཁག་ཚོ་ཡིན་པ་ཡིན་ནའི་རེད། ཚང་མས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་ནས་ད་མ་འོངས་པ་ལ་བཞུགས་གྲལ་འདི་ག་འདྲས་ཅིག་བཞུགས་འདུག་འདི་ཚོ་ཡིན་པ་ཡིན་ནའི་ཕ་གི་གཏན་འབེབས་གནང་བྱས་ནས་ཨེ་ནི་མ་འོངས་པ་ལ་ཡ་ཅིག་ཕ་གི་དེ་འདྲའི་གི་གནས་ཚུལ་དང་བསམ་ཚུལ་མ་ཡོང་ཡག་ཆེད་དུ་ཕ་གི་གཏན་འབེབས་ཡག་པོ་ཅིག་བཟོས་པ་ཡིན་ན། ཨེ་ནི་ཁོ་ཕ་གི་ཅིག་སྤྱི་སྒེར་ཚང་མ་ལ་ཡ་ད་ཕ་གི་འགྲེལ་བཤད་རྒྱག་ཡ་མེད་པ་ཅིག་གིས་ད་ང་རང་ཚོ་ཕ་གི་སྤྱི་ཡོངས་ལ་ཕན་ཐོགས་ཆེན་པོ་དང་དེ་འདྲའི་གི་ཨེ་ནི་ཅིག་དགོངས་པ་བཞེས་ཡ་ལ་ཁྱད་པར་ཞིག་མེད་འགྲོ་བསམ་ནས་ཨེ་ནི་ཞབས་སྐུལ་འདྲ་པོ་ཞིག་འདུག་ཞུ་གི་ཡོད། འདི་ཡིན་དུས་ཙམ་པས་ཨེ་ནི་ད་གནས་ཚུལ་ཕ་གི་མང་པོ་ཞིག་དེ་སྔ་བྱུང་བ་རེད། དེ་སྔ་གོང་དུ་ཞུས་པ་ནང་བཞིན་རེད། ད་ང་རང་ཚོ་སྤྱིར་བཏང་གི་ཚགས་ཚུད་པོ་ཡོད་རེད། དེ་ཡིན་པ་ཡིན་ནའི་ད་ང་རང་ཚོ་སྐབས་སྐབས་དུས་དུས་ལ་ཡང་ང་རང་ཚོ་སྤྱི་ཚོགས་ནང་ལ་ཡང་འདི་ལས་ཚགས་ཚུད་པ་ཡོང་ཡག་གི་ཆེད་དུ་ད་ང་རང་ཚོ་བསམ་ཚུལ་འདི་འདྲའི་གླེང་སློང་དང་བསམ་ཚུལ་མང་པོ་ཞིག་ ད་ག་ལེ་ཅིག་སྤྱི་ཚོགས་ནང་ལ་ཡོང་བསྡད་དུས་འདི་གས་ང་ཚོ་སྦྱང་བཤད་བྱས་ནས་ད་ཕ་གའི་གཏན་ལ་འཁེལ་ཡ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས་ཨེ་ནི། ད་དེ་ད་ཕ་གའི་ག་རེ་ཟེར་དགོས་རེད། སེ་ར་གདན་ས་ཆེན་པོ་སེ་ར་སྨད་ཀྱི་མཁན་པོ་དགེ་བཤེས་རྣམ་པ་ཚོ་ལ་ཡང་དགོངས་པ་བཞེས་བྱས་ནས་ཨེ་ནི་ཕ་གའི་བཞུགས་གྲལ་འདི་གཏན་འཁེལ་བ་ཅིག་ད་མ་འོངས་པ་ལ་ཕ་གའི་གཅིག་གྱུར་ཅིག་ཕ་གའི་ཅིག་སྤྱི་འཐུས་ཚོ་ཕེབས་པ་ཡིན་ནའི་རེད། ཨེ་ནི་སྐུ་ངོ་སྲིད་སྐྱོང་ཕེབས་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཡང་ཅིག་ཕ་གའི་རང་དབང་ཅན་གྱི་རྒྱལ་ཁབ་གཞན་གྱི་འདུག་བ་ཅིག་ཕ་གའི་ཆབ་སྲིད་པའི་མི་སྣ་ཡིན་ནའི་རེད། དཔོན་རིགས་ཁག་ཡིན་ནའི་རེད། འདི་འདྲའི་ཕེབས་པའི་སྐབས་ལ་ཡང་ད་སྤྱི་ཡོངས་ཀྱི་ཕ་གའི་བཟོས་པ་ཡིན་ན་ཨེ་ནི་ཡག་པོ་ཞེ་པོ་ཅིག་ཡོང་འདུག་འདི་མ་གཏོགས་ཡང་འགའ་ཤས་ལ་འགྲིག་བསྡད་པ་བྱས། འགའ་ཤས་ལ་ཨེ་ནི་ད་དེ་འགྲིག་མ་སོང་གསུང་ཡ་འདྲ་པོ་དེ་འདྲའི་གི་གནས་ཚུལ་བྱུང་བ་ཡིན་ན་ནི་ཨེ་ནི་ཁོ་ཅིག་ང་རང་ཚོ་ད་སྔས་མ་དང་འདྲ་གི་མ་རེད། ད་ང་རང་ཚོའི་གནས་ཚུལ་ག་རེ་བྱུང་བ་ཡིན་ནའི་འདི་གའི་དྲ་རྒྱ་བརྒྱུད་བྱས་ནས་ད་འཛམ་བུ་གླིང་ལ་ཡང་ཁྱབ་ཡོང་གི་ཡོད་དུས་འདི་འདྲའི་གི་ཐོག་ནས་ཡང་ཅིག་ཕ་གའི་ག་རེ་ཟེར་དགོས་རེད། ད་ང་རང་ཚོ་བོད་པ་ཚང་མ་ཕ་གའི་ཅིག་བློ་ཕམ་ཡ་དང་ཨེ་ནི་ཡང་ཅིག་བསམ་ཚུལ་འདྲ་མ་འདྲ་འདི་འདྲའི་གི་ཐོག་ནས་ཡང་འགའ་ཤས་འགའ་ཤས་ཀྱིས་ཕ་གའི་ཚིག་རྩུབ་གསུང་ཡ་ལ་སོགས་པ་འདི་འདྲའི་མ་ཡོང་ཡ་ལ་ཨེ་ནི་ཕ་གའི་ད་རིང་ད་བཞུགས་གྲལ་འདི་རྣམ་པ་ཚོས་གཏན་འཁེལ་བ་ཅིག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་སྦྲགས་བྱས་ནས་ད་མཐའ་མ་དེ་ལ་ཕ་གའི་སྨོན་འདུན་ཅིག་ཞུས་པ་ཡིན་ན་དེ་ཡག་པོ་ཡོང་ས་རེད། སྟོན་པས་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ད་སྨོན་ལམ་ཅིག་འདུག་ཞུ་ཡ་བྱས། ད་ང་རང་ཚོའི་ཕ་གའི་གདན་ས་ཁག་ཚོ་ལ་སྨོན་ལམ་ཅིག་ཞུས། དེ་དང་སྦྲགས་བྱས་ནས་ད་ཕ་གའི་མཇུག་བསྡོམས་འདྲ་པོ་དེ་ལ་ཡ་ད་སྤྱིར་བཏང་གི་ང་ཚོ་ཕ་གའི་དྲ་རྒྱ་ནང་ནས་བཀའ་མོལ་གསུང་མཁན་ཉུང་ཉུང་ཞེ་པོ་རེད། ང་རང་ཚོ་ཅིག་མེམ་བར་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ཅིག་ད་བཀའ་མོལ་ད་ལྟ་གསུང་བསྡད་མཁན་མི་ཁ་གྲངས་འགའ་ཤས་ཤིག་མ་གཏོགས་ཡོད་མ་རེད། ད་ངས་ཀྱི་ང་རང་གི་བསམ་བློ་བཏང་སྟངས་དེར་བལྟས་པ་ཡིན་ན་ད་ང་རང་ཚོ་ཅིག་བཀའ་མོལ་གསུང་མཁན་ག་འདྲའི་འདྲ་པོ་ཞིག་ཡོད་པ་ཡིན་ནའི་ད་དེའི་གི་ཕ་གའི་བཀའ་མོལ་གསུང་ཡག་འདི་གས་ཀྱི་ལྷག་བསམ་དང་ཨ་ནི་ཕ་གའི་བསམ་བློ་འདི་ཨེ་ནས་ཅིག་ང་རང་ཚོ་གི་ཕ་གའི་རྒྱལ་ཁབ་དང་མི་རིགས་ད་ག་ནང་བཞིན་གྱི་ཨེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་གའི་སྐུ་ཚེ་རིང་པོ་བཞུགས་ཡག་ཨེ་ནས་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་ཡག་འདི་འདྲའི་ཅིག་གི་ཐོག་ལ་ཡ་ད་ང་རང་ཚོའི་གི་ཕ་གའི་བརྩེ་སེམས་འདི་རྒྱལ་ཁབ་དང་མི་རིགས་ཁྱེར་བྱས་ནས་སྐད་ཆ་བཤད་ཀྱི་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། འདི་ཡིན་དུས་ཙམ་པས་ད་ང་རང་ཚོ་བཀའ་མོལ་གསུང་མཁན་ག་འདྲའི་འདྲ་པོ་ཞིག་ཡོད་པ་ཡིན་ནའི་སོ་སོའི་བསམ་ཚུལ་ག་རེ་གསུང་ཡ་ཡོད་པ་ཡིན་ནའི་འདི་གས་ཅིག་ཕ་གའི་གསུང་བའི་སྐབས་ལ་ཡིན་ནའི་དགོངས་པ་བཞེས་དགོས་ཡ་དང་ཨེ་ནི་ཅིག་གི་ཨེ་ནི་ཡང་ཅིག་ཕ་གའི་མི་གཞན་ལ་ཡང་བསྙད་བཏགས་བྱས་ནས། ཨེ་ནི་ཕ་གའི་མི་གི་མིང་འདོན་བྱེད་ཡ། ཨེ་ནི་ཕ་གའི་ཅིག་མི་འདི་གི་དཀྲུག་ཤིང་རྒྱག་གི་འདུག་ཟེར་ཡ་འདྲ་པོ་དང་འདི་འདྲའི་གི་རྦད་རང་ཕྱོགས་དང་གཞན་ཕྱོགས་ཀྱི་བསམ་བློ་འཁྱེར་བྱས་ནས་ཨེ་ནི་ཕ་གའི་མི་ནག་པོ་བཟོ་ཡ་ལ་སོགས་པ། ད་འདི་འདྲའི་གི་ཨེ་ནི་ཅིག་གི་ཕ་གའི་ཕྱག་ལས་འདི་འདྲའི་རྩ་བ་ནས་མ་གནང་རོགས་གྱིས། གང་ཡིན་ཞུས་པ་ཡིན་ན་ད་ང་རང་ཚོའི་གི་ཕ་གའི་གསུང་བསྡད་མཁན་ཚོས་གསུང་བསྡད་མཁན་གྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ང་དམངས་གཙོའི་རང་དབང་ཐོག་ནས་སྐད་ཆ་བཤད་ཀྱི་ཡོད་གསུང་གི་ཡོད་རེད་དེ། ད་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དམངས་གཙོའི་རང་དབང་གནང་ནས་ད་ང་རང་ཚོས་དམངས་གཙོ་རང་དབང་བེད་སྤྱོད་བྱེད་ཀྱི་ཡོད་ཟེར་ནས་གསུང་གི་ཡོད་དུས། བེད་སྤྱོད་བྱེད་ཡག་གི་ཐོབ་ཐང་འདི་ཚང་མ་ལ་ཡོད་དུས་ཙམ་ནས་ཨེ་ནི་ཅིག་ཕ་གའི་ག་རེ་ཟེར་དགོས་རེད། ཨེ་ནི་ཅིག་བཀའ་མོལ་གསུང་མཁན་ཉུང་ཉུང་ཡིན་དུས། ད་དེ་ཚོའི་ཐོག་ལ་ཡང་ཅིག་ཕ་གའི་ཅིག་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་གི་འདུག་གསུང་ཡ་དང་། ཨེ་ནི་ཅིག་རྒྱ་མིའི་སོ་པ་རེད་ཟེར་ཡ་འདྲ་པོ་དང་། ད་འདི་འདྲའི་གི་བཀའ་མོལ་གསུང་ཡ་འདི་འདྲའི་རྩ་བ་ནས་མ་གསུང་རོགས་གྱིས། ཨེ་ནི་གནད་དོན་འདི་འདྲའི་གི་ཐོག་ལ་ཡང་གནད་དོན་སྐད་ཆ་བཀའ་མོལ་གསུང་ཡག་གི་གནད་དོན་ཐོག་ལ་འགྲིག་གི་མེད་པ་ཡིན་ན། ཨེ་ནི་དེའི་ཐོག་ལ་ཨེ་ནི་སོ་སོ་ངོས་ནས་ཡང་མི་ཕ་གི་སོ་སོའི་དྲ་རྒྱ་བཟོས་ནས་གནད་དོན་འདི་འདྲ་ཞིག་འགྲོ་གི་འདུག་ཨེ་ནི་བྱས་ཙང་གནད་དོན་འདི་འདི་མ་རེད་འདི་རེད། འདི་འགྲེལ་བཤད་རྒྱབ་གནང་བ་ཡིན་ན། ད་ལྟ་ངས་ཀྱི་འགྲེལ་བཤད་ཅིག་རྒྱབ་པ་རེད་བ། གནང་བ་ཡིན་ན་ཨེ་ནི་ཡང་ང་རང་ཚོ་དགོངས་པ་བཞེས་ལ་ཕན་ཐོགས་ཡོང་གི་འདུག་བ། ཨོ་འདི་ཡིན། ཨེ་ནི་འདི་ཡིན་དུས་ཙམ་ནས། ད་དམིགས་བསལ་ད་རེས་ཨེ་ནི་ཅིག་གི་ མང་པོ་ཞུ་མི་དགོས་པ་གཙོ་འདོན་བྱས་ནས་ཨེ་ནི་མཐའ་དོན་དེ་ཨེ་ནི་ད་ཕྱི་ལོ་2024་གི་ཕ་གའི་སྤྱི་ཟླ་3་པའི་ནང་ལ་ཡང་སྤྱི་འཐུས་གྲོས་ཚོགས་དེ་ལམ་ལྷོང་ཡོང་ཡ་དང་། ཨེ་ནི་ང་རང་ཚོ་མི་མང་ངོས་ནས་ཡིན་པ་ཡིན་ནའི་ཅིག་ཕ་གའི་ང་རང་ཚོའི་སྤྱི་འཐུས་ཚོ་ལ་ཡང་ཞབས་སྐུལ་ཞུ་ཡ། ཨེ་ནི་ཕ་གའི་བསམ་ཚུལ་ཕུལ་ཡ་འདི་གས་ང་ཚོ་མི་མང་གི་ལས་འགན་རེད། ད་ཡིན་པ་ཡིན་ནའི་ཨེ་ནི་ཅིག་ང་རང་ཚོ་ཅིག་ད་ལྟའི་ཆ་ལ་ངས་བལྟས་པ་ཡིན་ན། ང་རང་ཚོ་མི་མང་རིགས་འགའ་ཤས་དང་ཨེ་ནི་ཚོགས་པ་སྐྱིད་སྡུག་འགའ་ཤས་ཀྱི་ཐོག་ནས་ཨེ་ནི་ཕ་གའི་སྤྱི་འཐུས་ཕ་གའི་ང་རང་ཚོའི་སྐུ་ཚབ་སྤྱི་འཐུས་འདི་གས་ཕ་གའི་མང་མང་བྱས་ཨེ་ནི་མི་འགའ་ཤས་ཅིག་དང་ཚོགས་པ་འགའ་ཤས་ཅིག་ཨེ་ནི་འདི་ཡ་དབང་ཆ་འདྲ་པོ་ཅིག་བྱས་ནས་ཨེ་ནི་ང་ཚོའི་བསམ་བློ་དང་ང་ཚོའི་གི་འདོད་པ་ཡོད་པ་འདི་བྱེད་དགོས་ཡོད། འདི་མ་བྱས་ན་འགྲིག་གི་མེད་ཟེར་ཡ་འདི་འདྲའི་གི་ད་ཕ་གའི་གནོན་ཤུགས་འདྲ་པོ་ཅིག་ཏོག་ཙམ་གནང་གི་མེད་ན་བསམ་གི་འདུག་འདི་ཡིན་དུས་ཙམ་མེད་ད་དེ་ཚོ་རྩ་བ་ནས་མ་གནང་བྱས་ནས་མི་ཞབས་སྐུལ་ཞུ་ཡ་ལ་ཐོབ་ཐང་100%་ཡོད་རེད། ཞབས་སྐུལ་འདི་གས་ཡར་ཞུས། ཨེ་ནི་དེ་ཕ་གའི་ག་རེ་ཟེར་དགོས་རེད། ང་རང་ཚོའི་ད་བོད་མི་མང་སྤྱི་འཐུས་སྐུ་ཚབ་འདུག་ཟེར་ཡ་སྤྱི་འཐུས་བསྐོས་གནང་ཡོད་རེད། ཨེ་ནི་ཁོང་རྣམ་པ་ཚོས་ཐུགས་ཐག་ག་རེ་བཅད་པ་ཡིན་ནའི་འདི་ལ་ང་ཚོས་ཀྱི་རྒྱབ་སྐྱོར་ཞུ་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཨེ་འདི་གས་ཨེ་ནི་ད་ཕ་གའི་སོ་སོའི་སེམས་པ་དཀར་པོའི་བསམ་ཚུལ་རེད། འདི་ཡིན་དུས་ཙམ་མེད། ཨེ་ནི་རྣམ་པ་ལྷན་རྒྱས་ཀྱིས་ཨེ་ནི་ཅིག་ཕ་གའི་དེ་ཚོ་ལ་དཔྱད་ཞིབ་གནང་། ཨེ་ནི་ཐུགས་ཕན་གསོས་པ་ཡིན་ན་ཨེ་ནི་ཕ་གའི་དགོངས་པ་བཞེས། ཨེ་ནི་ཡང་ཐུགས་ཕན་མ་གསོས་པ་འདྲ་པོ་འདི་འདྲ་ཡིན་ན་ཨེ་ནི་ཁོ་ཕ་གའི་བསམ་ཚུལ་རང་འདུག་ཕ་གའི་བཞག་བཞག་པ་ཡིན་ནའི་འགྲིག་གི་འདུག་སོང་ཙང་ཨེ་ནི་ད་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས་དང་། ཨེ་ནི་ལོ་འདི་བྱ་བ་ལམ་འགྲོ་བཀྲ་ཤིས་ལོ་ལེགས། ཨེ་ནི་བསམ་དོན་ལས་དོན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་སྐུ་ཚེ་རིང་སྐུ་ཁམས་བཟང་། བོད་རྒྱལ་ལོ།